ད་ལྟ་ཀུན་གླེང་གི་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་རགས་ཟིན་ནང་སྔོན་གླེང་དང་དོན་ཚན་དང་པོ་གསར་འཇུག་དགོས་པར་རྒྱབ་གཉེར་གནང་བའི་གནད་དོན་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་བརྗོད་གཞི་ཐོག་བགྲོ་གླེང་ཞུ་རྒྱུའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཚོགས་གཙོ་སྤེན་པ་ཚེ་རིང་ལགས་སྐུ་ཁམས་བཟང་། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་ད་བསྐྱར་བཅོས་ནང་ལ་སྔོན་གླེང་དང་ལེའུ་དང་པོ་གསར་འཇུག་གནང་ཡས་ཀྱི་ད་རྒྱབ་གཉེར་གནང་ཡོད་རེད། བྱས་ཙང་རྣམ་པ་ཚོས་དེ་ད་འདི་སྔོན་གླེང་གསར་པ་ཅིག་དང་ཅིག་དོན་ཚན་དང་པོ་གསར་འཇུག་གནང་དགོས་ཡས་ཀྱི་ཅིག་དགོས་དོན་ཅིག་གཙོ་བོ་ག་རེ་ཅིག་དགོངས་པ་བཞེས་གནང་ཡོད་ན། སྔོན་གླེང་གསར་འཇུག་བྱེད་དགོས་ཡ་འདི། ད་ང་ཚོ་ཡོངས་གྲགས་ལྟར་བྱས་པ་ཡིན་ན། བོད་གཞུང་ཟེར་ཡ་འདི་གཉའ་ཁྲི་བཙན་པོ་ནས་བྱས་བརྩིས་ནས་ད་ལོ་2200་ཡས་མས་ཅིག་གི་ལོ་རྒྱུས་ལྡན་པའི་གི་བོད་གཞུང་ཆགས་བསྡད་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་1642་ལ་ཡ་དབུ་ཚུགས་པ་ནས་བྱས་བྱས་ཨ་ནི་བོད་ཁྲིམས་མཐུན་གྱི་གཞུང་དེ། དེ་ནས་མུ་མཐུད་བྱས། ད་ལྟ་བཙན་བྱོལ་ནང་ལ་ཡ་སླེབས་པའི་སྐབས་ལ་ཡིན་ནའི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་ཡ། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་དང་དེའི་བཀའ་ཤག་དེ་ག་པར་བཞུགས་ཡོད་པ་ཡིན་ནའི་ཨ་ནི་བཙན་བྱོལ་བོད་གཞུང་དེ་ལ་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཡ་གི་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི། བོད་གཞུང་འདི་བཅའ་ཁྲིམས་དང་ལྡན་པའི་གི་གཞུང་ཅིག་ཆགས་ཡ་དང་། ཨ་ནི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་མང་གཙོའི་གཞུང་ཅིག་ལ་ཡ་བསྒྱུར་ནས་མིང་ག་རེ་བཏགས་མ་བཏགས་ལ་མ་ལྟོས་པའི་གི་ཨ་ནི་བོད་པའི་གི་ཁྲིམས་མཐུན་གྱི་གཞུང་རྒྱུན་མ་ཆད་པ་བྱས་བྱས་གནས་ཡ། ད་ཨིན་ཇིའི་ཐོག་ནས་བཤད་པ་ཡིན་ན། ལོ་རྒྱུས་ག་ཚོད་ལོ་རྒྱུས་དང་ལྡན་པའི་གི་ཨ་ནི་ཁྲིམས་མཐུན་གྱི་གཞུང་གི་གནས་བབ་དེ་ལེ་ཇི་ཊི་མེ་སི་ཟེར་ཡ་འདི་ཁུངས་སྐྱེལ་ཡ་གི་ཆེད་དུ། སྔོན་གླེང་དེ་བཅུག་གནང་བ་རེད། ད་ནང་བཞིན་བྱས་ནས་དོན་ཚན་དང་པོ་དེ་ཡིན་པ་ཡིན་ན། ད་འཕགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པའི་ཆ་ནས་འཕགས་པ་སྤྱན་རས་གཟིགས་དེ་བོད་མིའི་གི་ཨ་ནི་ཅིག་ལྷ་སྐལ་ཡིན་པ་དང་། ད་ནང་བཞིན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་དང་བོད་མིའི་གི་བར་ལ་ཡ་འབྲེལ་བ་དེ་ཟམ་མ་ཆད་པ་ཅིག་ཉར་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དོན་ཚན་དང་པོ་བཅུག་དགོས་ཡ་གི་རྒྱུ་མཚན་འདྲ་བོ་གཙོ་བོ་འདྲ་བོ་དེ་འདུག་སེ་ཆགས་པ་རེད། ལགས་སེ། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ལྟ་དོན་ཚན་དང་པོ་དེ་གཙོ་བོ་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་གོང་དུ་ད་ཚོགས་གཙོ་གསུངས་པ་ནང་བཞིན་ད་མཚན་གནས་རྗེས་དྲན་གྱི་ཐོག་ནས་ད་ཅིག་སྐུ་དབང་ཅིག་ཡ་ཅིག་ཕུལ་ཡས་ལ་གསོལ་འདེབས་ཞུ་ཡས་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ད་མི་མང་པོ་ཅིག་བསམ་ཚུལ་ནང་ལ་ཡ་དེའི་ནང་ལ་ཡ་ད། ཁྲིམས་ཀྱི་ནུས་ཤུགས་ཡོད་པའི་སྐྱབས་མགོན་རིན་པོ་ཆེ་ལ་མཚན་གནས་ཅིག་གསལ་པོ་ཅིག་གས་མི་འདུག་དེ་འདྲ་ཡིན་ཙང་ཁོ་ཅིག་ད་ལྟའི་གནས་སྟངས་ནས་མ་འོངས་པ་ལ་ཡ་ད་ཆབ་སྲིད་ཀྱི་སྐུ་དབང་དང་དེ་གའི་རྩིས་སྤྲོད་གནང་བའི་ཐོག་ནས་འགྱུར་བ་ཞིག་འགྲོ་དུས་ཙང་ནས་ཡང་ཅིག་ཁོ་ད་ལྟ་ནང་བཞིན་ཨ་མ་ཡིན་ཕྱིན་དང་ནུ་མ་ནུ་ཞག་ཟེར་ཡས་ཀྱི་འགྲོ་ཡས་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ཁྲིམས་ཀྱི་ཐོག་ནས་ད་ཅིག་སྐུ་དབང་དེ་ནུས་པ་ལྡན་པ་ཅིག་གསལ་པོ་ཅིག་འཁོད་དགོས་ཀྱི་རེད་ཟེར་དེ་འདྲའི་བསམ་ཚུལ་གསུངས་བསྡད་ཀྱི་འདུག་འདི་ཐོག་ལ་རྣམ་པ་ཚོ་ཡང་བཀའ་བསྡུར་གནང་ཡ་བྱུང་ཡོད་ན་འདི་ཐོག་ལ་ཅིག་གསལ་བཤད་གནང་ཡ་ག་རེ་ཡོད་ན། ཁྲིམས་ཀྱི་ནུས་ཤུགས་ལྡན་པའི་སྐུ་དབང་། དཔེར་ན། ད་ལྟའི་གི་བཅའ་ཁྲིམས་དོན་ཚན་19་པའི་ནང་ལོགས་ལ་ཡང་། རྒྱལ་བ་རིན་པོ་ཆེ་གི་ཁྲིམས་ཀྱི་ནུས་པ་ཡོད་པའི་གི་ཁྲིམས་ཡིག་དང་ཨ་ནི་བཀའ་རྩ་ཁྱབ་བསྒྲགས་ད་ག་ནང་བཞིན་བྱས་ནས། མང་མོས་འོས་བསྡུ་ལ་མང་མོས་འོས་བསྡུ་བྱེད་ཡ་དང་དམིགས་བསལ་ཚོགས་ཆེན་འཚོགས་ཡ། དེ་ལྟ་བུའི་གི་སྐུ་དབང་དེ་གའི་དེ་མུ་མཐུད་ནས་ད་ལྟའི་བཅའ་ཁྲིམས་ཟིན་བྲིས་ནང་ལ་ཡང་བཅུག་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཏག་ཏག་མ་བསྡད་པ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་གསུང་འཕྲིན་ཕེབས་པ་དེའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་དྲན་དང་འབྲེལ་བ་ཡོད་པའི་གི་ཨ་ནི་སྐུ་དབང་དེ་གའི་ཆ་ཚང་གཅིག་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་འགྱུར་བ་གཏང་དགོས་རེད་ཟེར་ནས་བཀའ་གནང་ཡོད་པའི་སོང་ཙང་ཨ་ནི་ད་ལྟའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་དེ་ནང་ལོགས་ལ་ཡང་ཁྲིམས་ཀྱི་ནུས་པ་ཡོད་པའི་གི་སྐུ་དབང་དེ་གའི་དེ་ཆ་ཚང་གཅིག་ཕྱིར་བསྡུ་ཞུ་ཡ་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ཚོགས་གཙོ་ངས་ད་ལྟ་དོན་ཚན་དང་པོའི་ནང་ལ་ཡ་ཅིག་ནང་གསེས་གསུམ་འཁོད་པ་དེའི་ནང་ལ་ཡ་ད་དང་པོ་དང་གཉིས་པ་གཉིས་དེ་ད་ལྟ་ཅིག་ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་སློབ་ཞུ་ཡས་དང་ལམ་སྟོན་གནང་ཡ་དེ་འདྲའི་གནད་དོན་རེད་ཤག་ད་དཔེར་ན་དོན་ཚན་གསུམ་པ་འདི་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ག་འདྲ་ཅིག་བོད་ཀྱི་བདེ་དོན་འཐབ་རྩོད་དང་འབྲེལ་བ་ཡོད་པའི་གནད་དོན་ཐོག་ནས་ད་ཅིག་ཡང་འགན་དབང་ཕུལ་ཡས་ཀྱི་གནད་དོན་ཆགས་དུས་ཙང་ནས་ད་ཁོ་ཡང་ཕྱོགས་གཅིག་ནས་ཐུགས་འགན་བཞེས་དགོས་ཡའི་གནད་དོན་ཡོད་པ་གང་ཞིག་ལ་ཡང་དེའི་གི་ཐོག་ནས་ཁྲིམས་ཀྱི་ནུས་པ་ཡོད་པ་ཅིག་གསལ་པོ་ཞིག་མི་འདུག་ཟེར། མང་ཚོགས་ནང་ད་བསམ་ཚུལ་ཡོང་ཡས་གཅིག་དེ་ཐུགས་འགན་ཕུལ་བ་གང་ཞིག་ལ་ཡ་ད་ཅིག་ ད་ལྟ་ཅིག་འདི་གི་སྔོན་གླེང་འདི་ནང་ལ་བྱས་པ་ཡིན་ན་ཅིག་དེའི་གོང་གི་སྐྱབས་མགོན་རིན་པོ་ཆེ་གི་ད་ད་ལྟ་འགྱུར་བ་མ་ཕྱིན་གོང་གི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ད་བོད་མིའི་གི་འབྲེལ་བ་ད་ད་ལྟ་ཅིག་གནད་དོན་རྣམ་པ་ཚོ་འགྲེལ་བཤད་བརྒྱབ་པ་ནང་བཞིན་འདི་གི་ཆ་ནས་ཨ་ནི་འགན་ཁུར་འདི་གི་ཕུལ་བ་ཡིན་ཞེས་གསུངས་པ་ཙམ་མ་གཏོགས། ཅིག་མཚན་གནས་ཅིག་གསལ་པོ་ཅིག་མེད་དུས་ཙང་ནས་ཡང་ཁོ་རྗེས་མ་ཡང་དཀའ་ངལ་དེ་འཕྲད་སྲིད་པ་རེད་ཟེར་དེ་འདྲ་ཡང་བསམ་ཚུལ་གསུངས་བསྡད་ཀྱི་འདུག་འདིའི་ཐོག་ལ་ཡང་ཅིག་གསལ་བཤད་གནང་ཡ་ག་རེ་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གྲོས་ཚོགས་ལ་ཡ་བཀའ་སློབ་གནང་བཞག་ཡ་དང་ཨ་ནི་གྲོས་ཚོགས་འཚོགས་པའི་སྐབས་དེ་ལ་ཆོ་འཕྲུལ་སྨོན་ལམ་གྱི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆོས་འབྲེལ་གནང་པའི་སྐབས་དེ་སྐྱེས་རབས་ཆོས་འབྲེལ་གནང་པའི་སྐབས་ལ་བཀའ་སློབ་གཞི་བཞག་བྱས་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་བཅའ་ཁྲིམས་བསྐྱར་བཅོས་བྱས་པ་འདིའི་བརྒྱུད་ནས་ཡུལ་མིའི་རྒྱལ་ཁབ་ཀྱི་ཁྱད་ཆོས་ལྡན་པའི་གི་གནས་སྟངས་ཅིག་ལ་འགྱུར་དགོས་ཀྱི་རེད་ཟེར་ནས་འདུག་སེ་གསུངས་ཡོད་རེད། ད་ཡུལ་མིའི་རྒྱལ་ཁབ་ཀྱི་དང་མཐུན་པའི་གི་གནས་སྟངས་ཅིག་བཟོས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་སྒང་ལ་ཡོད་པའི་གི་མི་ཅིག་ལ་ཡ་ད་འོས་འདེམས་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ་ཡིན་ནའི་དེ་འདྲ་ཅིག་གི་ཐོག་ནས་དེ་འདྲ་ཅིག་བཀོད་བྱས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་དོན་ཚན་དང་པོ་འདི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཁྲིམས་ཀྱི་ནུས་པ་ལྡན་པའི་སྐུ་དབང་འདི་གའི་དེ་མུ་མཐུད་ནས་བཞག་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ད་ལྟ་བཅའ་ཁྲིམས་དོན་ཚན་19་པ་འདི་རང་འཇགས་མུ་མཐུད་ནས་བཞག་པ་ཡིན་ན་གནད་འགག་ག་ཚོད་འགྱུར་བ་བཞག་པ་ཡིན་ན་སྔོན་མའི་གི་གནས་སྟངས་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གི་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། བཅའ་ཁྲིམས་དོན་ཚན་19་པའི་ནང་ལོགས་ལ་ཡ་བཀའ་རྒྱ་ཁྱབ་བསྒྲགས་གནང་ཡ་དང་ཨ་ནི་དམིགས་བསལ་ཚོགས་འདུ་བསྡུ་སྐོང་གནང་ཡ་དང་ད་ནང་བཞིན་གྱི་ཅིག་མང་མོས་འོས་བསྡུ་བྱེད་ཡ་གི་བཀའ་གནང་ཡ་ལ་སོགས་པའི་གི་གནས་སྟངས་དེ་གའི་འདི་ཕྱིར་བསྡུ་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་གྱི་མེད་པའི་གི་གནས་སྟངས་ཅིག་རེད། ད་འདི་གསལ་པོ་བཟོ་དགོས་ཀྱི་རེད་ལབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་གའི་དེ་བཀོད་པ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་མ་མཐུན་པ་དེ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་མ་འོངས་པའི་གི་གནས་སྟངས་ཀྱི་ཐོག་ནས་ད་ལྟའི་སྐུ་དབང་གང་ཡོད་པ་དེ་གའི་དེ་ཨ་ནི་སྔོན་གླེང་དང་དོན་ཚན་དང་པོ་གཅིག་པོ་མ་ཡིན་པའི་གི་ཨ་ནི་བཅའ་ཁྲིམས་སྤྱི་ཡོངས་ཀྱི་ཐོག་ལས་ཨ་ནི་འགྱུར་བ་ག་རེ་ཕྱིན་པ་དེ་གའི་ཆ་ཚང་གཟིགས་པ་ཡིན་ན་ཨ་ནི་སྐུ་ངལ་མ་འཕྲད་ཡག་གི་གནས་སྟངས་ཅིག་དེ་ནས་མཁྱེན་ཐུབ་ཡག་ཅིག་རེད་བསམ་གྱི་ཡོད། ལགས། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ད་ལྟ་དོན་ཚན་དང་པོའི་ནང་གསེས་གསུམ་པ་འདི་ནང་ལ་ཡ་དེ་འདྲས་གསལ་ཡོང་གི་འདུག་བཙན་བྱོལ་སྒྲིག་འཛུགས་དང་བོད་མི་མང་གི་ངོས་ནས་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་རིགས་ལ་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། བོད་ཀྱི་རྩ་དོན་སྒྲུབ་སླད་སྤྱི་བཏང་དང་དམིགས་བསལ་སྐུ་ཚབ་ཁབ་གཏན་འཇགས་སམ་དུས་ཡུན་རྒྱས་བཅད་ཀྱི་བསྐོ་འཛུགས་གནང་རྒྱུ་བཅས། ད་འདི་ཕལ་ཆེར་དོན་ཚན་དང་པོ་འདིའི་ནང་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ག་རེ་ཟེར་དགོས་རེད། འགན་འཁུར་ཞུ་དགོས་རེད། ད་ཐུགས་ཞེ་ས་མ་ཞུ། དེ་འདྲའི་རེ་བ་ཅིག་ཕུལ་བའི་བཟོ་འདྲ་པོ་ཅིག་ཆགས་ཀྱི་ན་ཆགས་ཀྱི་འདུག་འདི་གི་ཐོག་ནས་མ་འོངས་པ་ལ་གལ་སྲིད་བཅའ་ཁྲིམས་འགྱུར་བ་ཕྱིན་པ་ཡིན་ན། ཨ་ནི་འཛིན་སྐྱོང་དང་ད་སྲིད་བྱུས་དེ་འབྲེལ་བ་ཡོད་པའི་གི་ད་ཡང་ཅིག་ཐུགས་འགན་ཅིག་ཕུལ་ཡས་ཆགས་དུས་ཙང་ནས་དེའི་ཐོག་ནས་ཡང་མ་འོངས་པ་ལ་ཡང་དཀའ་ངལ་དེ་འདྲ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། རྣམ་པ་ཚོ་འདི་ཐོག་ལ་ཡང་འདི་གཤམ་འོག་གི་དོན་ཚན་ཁག་ནས་དཀའ་ངལ་དེ་སེལ་ཡས་ལ་ཡང་ཐབས་ལམ་དེ་འདྲ་འཚོལ་གནང་ཡོད་ན་མེད་ན། འདིའི་དཀའ་ངལ་འཕྲད་གཞི་འདྲ་བོ་ཅིག་དམིགས་སུ་བཀར་ནས་ང་ཚོས་མཐོང་གི་ཡོད་མ་རེད། དཔེར་ན་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ན་སྲིད་བྱུས་འཛིན་སྟངས་གཅིག་གི་ཐོག་ནས་ཕྱིན་པ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་མཛད་འགན་མུ་མཐུད་ནས་བཞེས་བཞུགས་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་དེ་ཆ་ཚང་ཞིག་མ་ཕྱིན་བར་དུ་དེའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་ཡ་ཕེབས་དགོས་ཡ་གི་གནད་དོན་གལ་ཆེན་པོ་ཡིན་པ་དེ་ཆོ་འཕྲུལ་དུས་ཆེན་ཉིན་མོ་དེ་ཡང་ཡང་བསྐྱར་གལ་ཆེ་ནན་ཏན་གྱི་ཐོག་ནས་བཀའ་སློབ་གནང་བ་རེད། དེ་ནང་བཞིན་ཅིག་ཉེ་ཆར་ཨ་མི་རི་ཀ་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཅིག་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་ལ་ཡ་དེའི་ཐོག་ལ་ཡ་བཀའ་སློབ་གནང་ཡོད་རེད། ད་དེ་ལྟ་བུའི་གི་སྲིད་བྱུས་དེ་བཙན་བྱོལ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཀྱི་ད་དབང་ཆ་དེ་རྩིས་སྤྲད་ཀྱི་ཡོད་དུས་ཙམ་པ་ལ་ཡ་མ་འོངས་པ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཡང་མིན་ན་ད་ལྟའི་གི་སྲིད་བྱུས་དེ་ལ་འགྱུར་བ་གཏང་དགོས་ཡ་གི་ཆེད་དུ་སྔོན་མའི་གི་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ་ལས་རིམ་ཅིག་ཕྱིན་ཡོད་རེད། མང་མོས་འོས་བསྡུ་གི་ལས་རིམ་ད་དངོས་སུ་བྱེད་མ་དགོས་པའི་ཐོག་ནས་མི་མང་གི་བསམ་ཚུལ་བསྡུ་བའི་ཐོག་ནས་ཨ་ནི་ཅིག་གྲོས་ཚོགས་ནང་ལ་ཡ་གཏན་འབེབས་བྱེད་ཡ་གི་ལས་རིམ་ཅིག་འདུག་ཕྱིན་ཡོད་དུས་མ་འོངས་པ་དེ་སྲིད་བྱུས་འགྱུར་བ་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་མང་མོས་འོས་བསྡུ་གི་ལས་རིམ་ཐོག་ནས་ཕྱིན་ནས་ཨ་ནི་གྲོས་ཚོགས་ནང་ལ་གཏན་འབེབས་བྱེད་དགོས་ཡ་གི་གནས་སྟངས་ཅིག་འདུག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེའི་སྐབས་ལ་གལ་སྲིད་གནས་སྟངས་མི་འདྲ་ཞེ་པོ་ཅིག་གི་འོག་ནས་སྲིད་བྱུས་འགྱུར་བ་གཏང་དགོས་ཡ་ཆགས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ཨ་ནི་དེའི་སྐབས་ལ་ཡ་ད་བོད་མིའི་གི་འབོད་སྒྲ་དང་ཨ་ནི་བོད་མིའི་གི་སྐུ་ཚབ་མཚོན་གྱི་ཡོད་པའི་ཆ་ནས་ཨ་ནི་ཕྱི་རྒྱལ་གྱི་ཆེད་དོན་མི་སྣ་མཇལ་འཕྲད་གནང་ཡ་རེད། ཆབ་སྲིད་ཀྱི་མི་སྣ་མཇལ་འཕྲད་གནང་ཡ་རེད། སྒྲིག་འཛུགས་ཁག་མཇལ་འཕྲད་གནང་པའི་སྐབས་ལ་ཨ་ནི་བཞེངས་ཕྱོགས་དེ་ག་རང་གི་ཐོག་ནས་ཕེབས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་དེ་མ་ཡིན་པའི་གི་བཞེངས་ཕྱོགས་ཅིག་གི་ཐོག་ནས་གནང་ཡ་མེད་པའི་སོང་ཙང་དེ་ཚོ་ལ་ཡ་རྒྱལ་བ་རིན་པོ་ཆེའི་ངོས་ནས་མང་གཙོའི་ལམ་སྲོལ་ལ་ཡ་བརྩི་བཀུར་ཆེན་པོ་ཡོད་པའི་སོང་ཙང་དེ་འདྲའི་གི་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་དེའི་འགྱུར་བ་ཕྱིན་པའི་གི་ཉེར་ལེན་ལ་བརྟེན་ནས་ཡང་རྒྱལ་སྤྱིའི་གི་འགོ་ཁྲིད་རྣམ་པ་ཚོ་ལ་ཡ་ བཀའ་མོལ་ག་འདྲས་གནང་དགོས་ཀྱི་ཡོད་མེད། བཀའ་སློབ་ག་རེ་གནང་དགོས་ཀྱི་ཡོད་མེད་དེ་མང་གཙོའི་ལམ་སྲོལ་དང་མཐུན་པ་ཅིག་ལ་ཕེབས་ཀྱི་ཡོད་དུས་ཙམ་པ་དེ་དམིགས་བསལ་གྱི་འགལ་ཟླ་ཆགས་ཡ་གང་ཡང་མཐོང་གི་མི་འདུག་ད་ཡིན་ན་ཡང་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་དཔེར་ན་དམིགས་བསལ་སྐུ་ཚབ་དང་སྐུ་ཚབ་བསྐོ་བཞག་གནང་ཡས་དང་འདི་བརྒྱུད་ནས་ད་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ཚོའི་གི་ལས་འགན་འདི་ག་དེ་ཡིན་ན་ཡང་ད་ཁོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་འགན་གྱི་ཐོག་ནས་ད་ཅིག་དབང་ལུང་འདི་ག་དེ་བསྒྱུར་གནང་གི་རེད་བསམ་གྱི་འདུག་ད་ལྟ་འགྱུར་བ་ཕྱིན་པ་འདི་གི་ཐོག་ནས་ཆབ་སྲིད་ཀྱི་འགན་དབང་དང་འཛིན་སྐྱོང་འགན་དབང་ཡོངས་སུ་རྫོགས་པ་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་ཡས་དེ་གཤམ་འོག་དོན་ཚན་ཁག་ནས་གསལ་ཡོང་དུས་ཙང་ནས། དེའི་གི་ཐོག་ནས་མ་འོངས་པ་ལ་ཡ་ཅིག་གི་སྐུ་སྒེར་ཡིག་ཚང་ཡིན་ནའི་རེད། ད་ཡིན་མིན་ད་གནས་སྟངས་ག་རེ་ཆགས་ཀྱི་ཡོད་ད་ལྟ་འདི་གསལ་པོ་ཅིག་ཞུ་ཐུབ་མི་འདུག་དེ་ཡིན་ན་ད་འདི་གི་གང་ག་གསལ་པོ་ཅིག་ཆགས་དགོས་ཡའི་གནད་དོན་ཆགས་དུས་ཙང་ནས་དེ་འདྲའི་ཐོག་ནས་ཡང་ཅིག་གི་དཔེར་ན་ཅིག་ཁྲིམས་ཀྱི་འགྲོ་སྟངས་དང་བཅའ་ཁྲིམས་ཀྱི་མ་གསལ་ཁ་གཏོད་སྟངས་དང་དེ་ཚོའི་ཐོག་ནས་གསལ་པོ་མེད་པའི་ཡང་དཀའ་ངལ་དེ་འཕྲད་མ་སྲིད་པ་དེ་འདྲའི་རྣམ་པ་ཚོ་དགོངས་པ་འཁོར་ཡོད་ན་མེད་ན། དེ་འདྲས་ཏན་ཏན་ཡོང་གི་མ་རེད་བསམ་གྱི་ཡོད། ང་ཚོའི་བསམ་བློའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཚབ་དང་དམིགས་བསལ་སྐུ་ཚབ། ད་ལྷག་པར་དུ་ད་ལྟ་དམིགས་བསལ་སྐུ་ཚབ་ལྟ་བུ་དེ་བྱས་པ་ཡིན་ན་བོད་རྒྱ་འབྲེལ་མོལ་གྱི་ལས་རིམ་དེ་ཚོའི་ཐོག་ལ་ཡ་མུ་མཐུད་ནས་ཕྱག་ལས་གནང་དགོས་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་ཡོད། ཡིན་ནའི་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་ཡ་གི་གཞི་རྩ་ད་ལྟ་བར་དུ་ཟིན་བཞག་པའི་ཐོག་ལ་མ་འོངས་པ་གི་ཨ་ནི་ཅིག་ལངས་ཕྱོགས་ག་འདྲས་ཟིན་དགོས་ཀྱི་ཡོད་མེད་འདི་མི་མང་གིས་འོས་འདེམས་བྱས་པའི་གི་ཨ་ནི་བཀའ་བློན་ཁྲི་པ་དང་གོ་བསྡུར་བྱས་བྱས་ཨ་ནི་བཞེངས་ཕྱོགས་གཅིག་གི་ཐོག་ནས་འགྲོ་ཡ་ཡིན་པ་སོང་ཙང་། ཨ་ནི་དེ་སྔ་འདྲ་པོ་ཕྱིན་པ་ཡིན་ནའི་འདས་པའི་ལོ་10་ནང་ལོགས་ལ་ཡང་ཨ་ནི་བཀའ་བློན་ཁྲི་པའི་གི་དགོངས་ཚུལ་ག་རེ་ཡོད་པ་དེའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གིས་དགོངས་བཞེས་གནང་གི་ཡོད་རེད། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་དེ་གསུང་གི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གསུང་ཡ་དེ་ཨ་ནི་ངེད་ཀྱི་ཅིག་ཆབ་སྲིད་དང་འཛིན་སྐྱོང་གི་ག་རེ་ཟེར་དགོས་རེད། མིང་ད་ག་འདྲ་མཚན་གནས་རྗེས་དྲན་གྱི་བཅའ་ཁྲིམས་ནང་ལོགས་ལ་མེད་པ་འདྲ་བོ་ཡིན་པ་ཡིན་ནའི་བོད་མི་ཅིག་ཡིན་པའི་ཆ་ནས་འགན་བཞེས་ཀྱི་ཡིན་གསུང་དུས་ཙམ་པ། ཨ་ནི་ད་ལྟ་དེའི་བཅའ་ཁྲིམས་ཀྱི་ཆ་རྐྱེན་ཅིག་ནང་ལོགས་ལ་ཡ་ཨ་ནི་མགོན་སྐྱབས་དང་མཚོན་རྟགས་ཀྱི་ག་རེ་ཟེར་དགོས་རེད། ད་ཆ་རྐྱེན་ཅིག་གི་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཐོག་ལ་བཀའ་ཤག་སྐོར་ལ་བཀའ་ཤག་ལ་ད་ལྟ་དེའི་གོང་དེ་དོན་ཚན་དང་པོ་དང་གཉིས་པ་ཡོད་པ་ནང་བཞིན་བྱས་ནས་བཀའ་ཤག་ལ་ཡ་བཀའ་སློབ་ལམ་སྟོན་གནང་ཡ་དང་། འདི་ངོས་ལེན་གནང་མ་གནང་དེ་བཀའ་ཤག་རག་ལས་ཀྱི་རེད། གཙོ་བོ་དེ་བཀའ་ཤག་གིས་གང་ཐག་བཅད་པ་དེ་ཨ་ནི་དེ་གཞི་བཟུང་བྱས་ནས་འགྲོ་ཡ་ཡིན་པ་ཅིག་ལ་ཡ་ང་ཚོས་འདུག་སེ་ངོས་འཛིན་ཞུ་གི་ཡོད་དུས། དེ་ཡིན་དུས་མ་འོངས་པ་ལ་ཡ་དེ་གསལ་ཁ་ཡོད་མེད་ཀྱི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་དཀའ་ངལ་ཡོང་གཞི་འདྲ་བོ་ཅིག་མཐོང་གི་མེད། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ད་ལྟ་སྤྱི་ཚོགས་ནང་ལ་ཡ་ད་ཅིག་བགྲོ་གླེང་ཆེ་ཤོས་གཅིག་དེ་དོན་ཚན་གཉིས་པ། ད་ལྟ་ཁྱབ་ཚད། བཅའ་ཁྲིམས་ཁྱབ་ཚད་འདི་ནང་ལ་ཡ། ད་ཅིག་བཅའ་ཁྲིམས་རྙིང་པའི་ནང་ལ་ཡ་བཅའ་ཁྲིམས་འདི་བཙན་བྱོལ་བོད་གཞུང་གི་མངའ་ཁོངས་སུ་གཏོགས་པའི་བོད་མི་ཡོངས་ལ་ཁྱབ་པ་ཡིན་ཅེས་གསལ་ཡོད་རེད། ད་ད་ལྟ་བསྐྱར་བཅོས་ཀྱི་ཚིག་བརྗོད་གསར་པ་འདི་ནང་ལ་ཡ། བཅའ་ཁྲིམས་འདི་ཡིས་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་ཀྱི་མངའ་ཁོངས་སུ་གཏོགས་པའི་བོད་མི་ཡོངས་ལ་ཁྱབ་པ་ཡིན་ཅེས། ད་ད་ལྟ་འགྱུར་བ་དེ་གཞུང་གི་ཕལ་ཆེར་འདུག་སེ་ང་ཚོས་གོ་བ་ལེན་སྟངས་བྱས་པ་ཡིན་ན། གཞུང་གི་ད་མཚན་བྱང་ལ་ཡ་འགྱུར་བ་ཕྱིན་པའི་བཟོ་འདྲ་པོ་ཅིག་ད་ག་ད་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་ཅིག་འདི་རྣམ་པ་ཚོ་བཟོས་གནང་ཡས་འདི་ལ་འགྱུར་བ་བཏང་གནང་ཡས་ཀྱི་ད་དགོངས་པ་བཞེས་འདི་གི་རྒྱབ་ལྗོངས་རེད། རྒྱུ་མཚན་གཙོ་བོ་རེད། དགོངས་པ་ག་རེ་བཞེས་གནང་ཡོད་ན། ད་མང་ཆེ་བ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་ལོ་བོད་ཟླ་དང་པོའི་ཚེས་15འི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་དེ་ལ་ཡ། ཨ་ནི་ཕྱི་ལོགས་དཔེར་ན་དེའི་སྔོན་ལ་ཡ་ཚགས་པར་རྒྱག་མཁན་ཁ་ཤས་ཅིག་ང་ལ་སྐད་ཆ་དྲིས་སོང་། ཨ་ནི་དེའི་སྐབས་དེ་བཀའ་བློན་ཁྲི་པ་ཡང་ཡོད། ཨ་ནི་ཁོང་ཚོས་ཀྱི་ཨ་ནི་བཙན་བྱོལ་བོད་གཞུང་གི་མིང་བཏགས་ཕྱོགས་སྐོར་ལ་ཡ་བཅར་འདྲི་ཞུས་པའི་སྐབས་དེ་རྒྱལ་བ་རིན་པོ་ཆེས་ང་ཚོས་Exile Government་བཙན་བྱོལ་བོད་གཞུང་ཟེར་ནས་ཟེར་གྱི་མེད་ཟེར་བྱས་རྗེས་ཆོ་འཕྲུལ་ཆེན་མོའི་གི་དེའི་སྐབས་དེ་ལ་ཡ་དཔེ་ནན་ཏན་བྱས་རྗེས་ཤུགས་ཆེན་པོ་བྱས་རྗེས་བཀའ་སློབ་གནང་བ་རེད། དཔེར་ན་དེ་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་དེ་བཙན་བྱོལ་བོད་མིའི་གི་ཨ་ནི་བདེ་སྡུག་དང་དེ་འདྲའི་ལྟ་མཁན་གྱི་སྒྲིག་འཛུགས་ཅིག་རེད། ཡིན་པ་ཡིན་ནའི་ང་ཚོ་བོད་པ་ཡིན་པའི་སོང་ཙང་བོད་ནང་ཡོད་མཁན་བོད་མི་ཚོའི་གི་བསམ་ཚུལ་ག་རེ་ཡོད་པ་དེ་ཨ་ནི་འཛམ་བུ་གླིང་ལ་ཡ་ཁྱབ་བསྒྲགས་བྱེད་དགོས་ཡ་གི་ལས་འགན་དེ་ཡོད་རེད། ད་ད་ལྟ་བར་དུ་ཨ་ནི་ཅིག་ང་ཚོ་བཙན་བྱོལ་བོད་གཞུང་བོད་གཞུང་ལབ་བསྡད་པ་རེད། ཡིན་ནའི་ཨིན་ཇིའི་ནང་ལོགས་ལ་ཡིན་ན་རྒྱལ་ཕྱི་ལ་འབྲེལ་བ་བྱེད་པའི་སྐབས་ལ་ག་དུས་ཡིན་ནའི་ང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་བྱས་Central Tibetan Administration་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ནས་མིང་འདུག་སེ་བཏགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ད་རིང་ནས་བཟུང་བྱས་དགའ་ལྡན་ཕོ་བྲང་ཟེར་ཡ་དང་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡ་དེ་མ་དགོས་པ་བྱས་བྱས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནས་ལབ་ན་ཡག་གི་རེད་ཟེར་བྱས་བྱས་རྒྱལ་བ་རིན་པོ་ཆེ་གི་བཀའ་དེ་འདྲ་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ཉིན་མོ་དེ་ལ་ཡ་བཀའ་སློབ་གནང་ཡོད་རེད། ཨ་ནི་ད་ནང་བཞིན་ཅིག་ད་དངོས་ཡོད་གནས་སྟངས་ཆ་བཞག་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བཙན་བྱོལ་བོད་གཞུང་ཟེར་ཡ་མིང་བཏགས་སྟངས་ཀྱི་ཐོག་ནས་ ཨ་ནི་ཅིག་གི་རྒྱ་གར་གྱི་ཁྲིམས་ཁང་ཁག་གཉིས་ནང་ལོགས་ལ་གནས་ཚུལ་ཅིག་ལྷག་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཉེ་བའི་ཆར་ལ་ཡ་རྒྱ་གར་ནང་ལོགས་ལ་ཡ་གནད་ཡོད་མི་སྣ་དཔེར་ན་སུབ་ར་མ་ནི་ཡམ་སྭ་མི་ལྟ་བུ་ཕྱིན་པ་ཡིན་ནའི་གསར་འགོད་ལྷན་ཚོགས་ཅིག་སྐབས་ལ་ཡ་ཨ་ནི་བཙན་བྱོལ་བོད་གཞུང་དང་བཙན་བྱོལ་གྱི་གྲོས་ཚོགས་ག་ཚོད་རེད། གྲོས་ཚོགས་ཟེར་ནས་འདུག་ལབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ཡ་བསམ་ཚུལ་དེ་གཅིག་སླེབས་བསྡད་ཀྱི་འདུག་ཨ་ནི་རིམ་པས་རིམ་པས་ཀྱིས་དེ་ཁོ་ཡང་མང་དུ་འགྲོ་མ་སྲིད་པ་མ་རེད། ཨ་ནི་ལྷག་པར་དུ་2008ནས་བྱས་རྗེས་རྒྱ་མིས་ཀྱིས་ད་ཡོ་རོབ་དང་ཨ་མི་རི་ཀ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ལ་ཡང་འབྲེལ་བ་བྱས་པའི་སྐབས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ལུང་དྲངས་བྱས། ཨ་ནི་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཁ་བྲལ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་དེ་འདྲ་དེ་འདྲ་འཁོད་བསྡད་ཡོད་རེད་ཟེར་བྱས་བྱས་གནོན་ཤུགས་སྤྲད་ཡ་གི་ལམ་ཁ་ཅིག་འདི་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་མ་འོངས་པའི་གི་ཉེན་ཁ་མི་ཡོང་ཡ་ཆེད་དུ་ད་ལྟའི་ཐ་སྙད་དེ་འགྱུར་བ་བཏང་ར་མ་གཏོགས་ཅིག་གི་དོན་དག་གི་ཐོག་ལ་ང་རང་ཚོ་བོད་པ་ཚོས་ཀྱི་ད་ལྟ་བཙན་བྱོལ་བོད་གཞུང་ལབ་བསྡད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་ན་ནི་མིང་ཕྲན་བུ་ཅིག་འགྱུར་བ་བཏང་ཡ་འདི་གི་ཕྱིའི་གནོན་ཤུགས་དང་དཀའ་ངལ་མི་འཕྲད་ཡ་ཅིག་གི་མ་འོངས་པ་ལ་ཡ་དཀའ་ངལ་མ་འཕྲད་ཡ་ཅིག་གི་གཞི་རྩ་ཟིན་པའི་ཐོག་ནས་འགྱུར་བ་ཞིག་བཏང་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་ང་རང་ཚོ་བོད་པ་རང་གི་ངོས་ནས་ངོས་ལེན་ངོས་འཛིན་བྱེད་སྟངས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་དང་བོད་ཕྱི་ནང་གཉིས་ཀ་སྐུ་ཚབ་མཚོན་པའི་སྒྲིག་འཛུགས་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཡ་དེ་རང་འཇགས་གནས་བསྡད་ཡོད་རེད། ད་ལྟ་རྣམ་པ་ཚོ་གཟིགས་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཀུན་གླེང་ལས་རིམ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ནས་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་སྔོན་གླེང་དང་དོན་དམ་པའི་སྐོར་ང་ཚོ་བགྲོ་གླེང་ཞུ་གི་ཡོད། རིམ་པས་ང་ཚོ་ཅིག་རྣམ་པ་ཚོ་ཅིག་མཉམ་ཞུགས་གནང་མཁན་ཡོད་པ་ཡིན་ན་ཞལ་པར་ལེན་ཡས་འདི་འགོ་འཛུགས་ཞུ་གི་ཡིན། ཡིན་ནའི་འདིའི་སྔོན་ལ་ཡ་ཨ་རི་རླུང་འཕྲིན་ཁང་གི་རླུང་འཕྲིན་དང་ཨ་ནི་བརྙན་འཕྲིན་ལེ་ཚན་ཁག་གི་དུས་ཚོད་ཅིག་ངོ་སྤྲོད་མདོར་བསྡུས་ཞུ་གི། འདི་ཅིག་གཟིགས་རོགས་གནང་། ང་ཚོ་ཚོགས་གཙོ་སྤེན་པ་ཚེ་རིང་ལགས་མུ་མཐུད་ནས་གླེང་མོལ་ཞུ་གི་ཡོད། ཨ་ནི་སྔོན་ལ་ཡ་ད་ཅིག་ལས་རིམ་གཟིགས་མཁན་ནང་ལ་ཡ་དེའི་ཐོག་ཐུགས་སྣང་ཆེན་པོ་ཡོད་ཙང་ང་ཚོ་ཨ་ལས་ཞལ་པར་འདི་གའི་དེ་ཞུ་གི་ཡིན། དང་པོ་དེ་ཧུན་སུར་ནས་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་ད་ག་ནང་བཞིན་ཝིར་ཇི་ནི་ཡ་ནས་བསྟན་འཛིན་ལགས་ཀྱིས་ཞལ་པར་གནང་གི་འདུག་ཧུན་སུར་བཀྲ་ཤིས་ལགས་ནས་དེ་བཀའ་འདྲི་ཡོད་ནའི་རེད། དེ་དགོངས་འཆར་འདི་གསུང་རོགས་གནང་། རྣམ་པ་ཚོ་བཀའ་འདྲི་གནང་ཡས་དྲི་བ་དེ་གའི་མདོར་བསྡུས་ཅིག་གསུང་རོགས་གནང་། ང་ཚོ་ཅིག་དུས་ཚོད་གང་མང་མང་ཁྱབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཧ་ལོ། ཧུན་སུར་བཀྲ་ཤིས་ལགས་གསུང་རོགས་གནང་། ཧ་ལོ། ལོ་གསུངས་དང་། འདི་ང་ད་ལྟ་གཞུང་གི་མིང་དང་འབྲེལ་བའི་གི་ཐོག་ནས་འགྱུར་བ་གཏང་རྒྱུ་འདི་ལ་དྲི་བ་ཡིན། འདི་བདེན་པ་གཉིས་རྒྱལ་གྱུར་ཅིག་ལབ་ཀྱི་འདི་ལ། ཨ་ནི་ག་ཟེར་ན་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་དགོངས་པ་ག་འདྲ་ཞིག་བཞེས་ནས་ག་ཟེར་ན་ལས་དོན་སྒང་ལ་ག་ཟེར་ན་བདེན་པ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཚབ་ལ་དེ་བདེན་པ་གཉིས་ལས་རྒྱལ་གྱུར་ཅིག་ལབ་དེ་ག་འདྲ་བརྩི་བ་ཡིན། ད་ནི་ཆ་བཞག་ན་འདི་ལ་བོད་གཞུང་ཕྱོགས་ལས་རྣམ་རྒྱལ་ལས་ངེས་མེད་ག་ཟེར་ན་གོང་ས་ལྔ་པ་ཆེན་པོ་སྐབས་ལ་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ལས་བཏགས་ཡོད་རེད། དེ་ག་ཟེར་ན་ཕོ་བྲང་དགའ་ལྡན་ཕོ་བྲང་ཕར་བསུབ་བྱེད་ནི་དེ་གི་ཚབ་དེ་ལ་བོད་གཞུང་ཕྱོགས་ལས་རྣམ་རྒྱལ་ལས་ཀྱི་མིང་དེ་བཏགས་པ་ཡིན་ན། ཨ་ནི་ག་ཟེར་ན་ང་ཅི་ག་བ་ལྟ་ཡིན་ན་ཡང་རྒྱུ་མཚན་ལྡན་པ། ལྷག་པར་དུ་ལོ་ངོ་369་གི་ལོ་རྒྱུས་དང་ལྡན་པའི་གི་ཨ་ནི་མིང་དོན་མཚུངས་པའི་གི་མིང་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་བདེན་པ་གཉིས་རྒྱལ་གྱུར་ལབ་ན་མོན་སུ་རི་ཆགས་འགྲོ་གི་འདུག་ལྷག་པར་དུ་ད་ནང་ང་ཚོ་གི་རྒྱལ་ཁབ་མེད་པ་ ཕལ་ཆེར་དྲི་བ་དེ་འདྲི་མཁན་རུ་བྱས་སོང་། དགོངས་འགལ་མེད་པ་ཞིག་ལགས། དེ་ནས་བསྟན་འཛིན་ལགས་ཀྱིས་བཀའ་འདྲི་འདི་གནང་རོགས་གནང་། བསྟན་འཛིན་ལགས་ཐུགས་རྗེ་ཆེ། དྲི་བ་མདོར་བསྡུས་གསུང་རོགས་གནང་། ཅིག་ང་ཚོ་དུས་ཚོད་གང་ཐུབ་ཐུབ་མི་མང་པོ་ལ་ཕུལ་ཐུབ་པའི་འབད་བརྩོན་ཞུ་གི་ཡིན། ལགས་སོ། འདི་འོང་དེ་སྤྱི་འཐུས་ཚོགས་གཙོ་ནས་པདྨ་ཚེ་རིང་ལགས་འདྲ་ཞིག་ཞུ་ཡི། ལྟེ་བ་དེ་ནག་གི་ཁྱེད་རང་གིས་ནས་གཞུང་གི་མཚན་བྱང་དེ་བསྒྱུར་བསྡད་པ་དེ་ཨ་ནི་ཅིག་རྒྱ་གར་གཞུང་གི་གནོན་ཤུགས་དང་རྒྱ་མི་གི་གནོན་ཤུགས་ཟེར་གྱི་འདུག་འདི་རྩ་བ་ཡིན་ནི་འགྲིག་གི་ཡོད་མ་རེད། ང་ཚོ་ག་དུས་ལ་གནོན་ཤུགས་མེད་ནས་ཨ་ནི་རང་དབང་བསྐྱར་གསོ་བྱེད་ཡག་གི་ཨ་ནི་ཅིག་རང་ཡོང་གི་ཡོད་རེད་པས། ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས། དྲི་བ་གཉིས་དེ་ལན་མཉམ་དུ་གནང་རོགས་གནང་། རྒྱལ་རྟགས་ཀྱི་འོག་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ཚབ་ལ་ཨ་ནི་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་གི་འགྱུར་བ་བཏང་ཡ་དེ་གཞི་རྩ་དེ་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་རྟགས་ཀྱི་འོག་ལ་ཡ་སཏྱ་མེབ་ཇ་ཡ་ཏེ་ཟེར་ཡ་དེ་གཞི་བཅོལ་བའི་ཐོག་ནས་རེད། འདི་སཏྱ་མེབ་ཇ་ཡ་ཏེ་ཟེར་ཡ་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་དེ་ནང་པའི་གི་ལྟ་གྲུབ་ལ་གཞི་བཅོལ་ནས་བཟོས་བཞག་པ་ཅིག་ཡིན་པ་དང་། ཨ་ནི་བོད་པའི་གི་འཐབ་རྩོད་འདི་ཨ་ནི་བདེན་པའི་འཐབ་རྩོད་ཡིན་པས་སོང་ཙང་ཨ་ནི་བདེན་པ་གཉིས་རྒྱལ་གྱུར་ཅིག་བྱས་བྱས་ད་ལྟ་ཚོགས་ཆུང་གི་ངོས་ནས་བསམ་ཚུལ་བཏོན་ཡ་འདྲ་པོ་དེ་འདི་རེད། ད་འདིའི་ཐོག་ལ་ཡ་བསམ་ཚུལ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་ལྟ་ཚོགས་དྲུང་ལས་ཁུངས་ལ་ཡང་ང་ཚོ་ད་ལྟ་ཡི་གེ་མང་པོ་ཅིག་འབྱོར་སོང་། དེ་ཚོ་ཐོག་ལ་ཡ་ཨ་ནི་བསམ་ཚུལ་ད་ལྟ་ཧུན་སུར་ནས་བཀྲ་ཤིས་ལགས་བཀའ་འདྲི་གནང་བ་ནང་བཞིན་བྱས་ནས་ཨ་ནི་བསམ་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་ང་ཚོ་ཚང་མ་ཅིག་ཕྱོགས་བསྡོམས་བྱས་བྱས་ད་ནི་གཞུང་མང་རྒྱལ་ཡོངས་ཚོགས་ཆེན་གྱི་ནང་ཚོགས་ཆུང་ཁག་ནང་ལོགས་ལ་ཡ་མར་བཀྲམ་ཡ་ཡིན། ཨ་ནི་ཡིན་གཅིག་མིན་གཅིག་གི་ད་བདེན་པ་གཉིས་རྒྱལ་གྱུར་ཅིག་རང་བཞག་དགོས་ཀྱི་རེད་ཟེར་ནས་ཚོགས་ཆུང་ངོས་ནས་ཞུ་གི་ཡོད་མ་རེད། དེ་ང་ཚོའི་བསམ་ཚུལ་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་མང་ང་གཅིག་གི་འདོད་པ་ག་རེ་ཡོད་པ་ཡིན་ནའི་ད་ལྟའི་ང་ཚོ་གནས་བབ་དང་མཐུན་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚིག་དང་ཚིག་གི་རོལ་སྟངས་ཀྱི་ཐོག་ནས་རེད། སྙན་ཆ་རེད། ཨ་ནི་དངོས་ཡོད་གནས་སྟངས་གཞི་བཅོལ་བའི་ཐོག་ནས་ག་རེ་དྲག་ག་ཡོད་པ་ཡིན་ནའི་ཚོགས་ཆེན་ནང་ལོགས་ལ་བསམ་ཚུལ་ཡོང་གི་རེད། དེ་ག་ནང་བཞིན་བྱས་གྲོས་ཚོགས་ནང་ལོགས་ལ་དེའི་སྐོར་ལ་ཡ་གཏན་འབེབས་བྱེད་ཡ་གི་ལས་རིམ་ཅིག་འགྲོ་གི་ཡོད་དུས་ཙམ་པ་ལ་མང་ངེས་ག་རེ་འདོད་པ་ཡོད་ནའི་ང་ཚོ་དེ་གཞི་བཟུང་ཞིག་འགྲོ་དགོས་ཅིག་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ད་ལྟ་ངས་རྒྱ་གར་གཞུང་གིས་གནོན་ཤུགས་སྤྲད་ཀྱི་ཡོད་རེད་ཟེར་ནས་ངས་ཞུ་རྒྱུ་མ་བྱུང་། རྒྱ་གར་གཞུང་གི་ངོས་ནས་ད་ལྟ་བར་དུ་བོད་པ་བཙན་བྱོལ་བོད་གཞུང་ལ་ལྟ་སྟངས་འདྲ་པོ་དེ་ད་གང་ལྟར་མིག་གཅིག་ཕྱེ་མིག་གཅིག་བཙུམ་ནས་བསྡད་པ་ནང་བཞིན་བྱས་ནས་བཙན་བྱོལ་བོད་གཞུང་གི་གནས་སྟངས་ག་རེ་ཡིན་པ་དང་ལས་དོན་ག་རེ་བྱེད་ཀྱི་ཡོད་པ་དང་སྒྲིག་འཛུགས་གང་ཡོད་པ་དང་དཔལ་འབྱོར་གྱི་འབྱུང་ཁུངས་ག་རེ་ཡིན་པ་ཆ་ཚང་ཅིག་རྒྱ་གར་གཞུང་གིས་མཁྱེན་གྱི་ཡོད་རེད། ང་ཚོས་རྒྱ་གར་གཞུང་ལ་ཡང་ཕར་འབྲེལ་བ་བྱེད་ཡ་དང་གནས་ཚུལ་ཕུལ་ཡ་དང་གང་ཅིག་གི་ཐོག་ནས་ཕྱི་གསལ་ནང་གསལ་གྱི་ཐོག་ནས་འབྲེལ་བ་བྱེད་བསྡད་ཀྱི་ཡོད་དུས་རྒྱ་གར་གཞུང་རང་གི་ངོས་ནས་འདི་འདྲ་ཡོད་མ་རེད། ད་གིན་ངས་ཞུ་ཡ་དེ་ག་རེ་ཞུས་པ་ཡིན་ཟེར་ན། ཁྲིམས་ཁང་ཁག་གཉིས་ནང་ལོགས་ལ་ཡང་བཙན་བྱོལ་བོད་གཞུང་གི་མིང་བཏགས་སྟངས་དང་འབྲེལ་བའི་ཐོག་ནས་ཁྲིམས་རྩོད་ཅིག་ལྷག་བསྡད་ཡོད་རེད། དེ་ཡིན་ཙམ་པ་གལ་སྲིད་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གཅིག་ནང་ལོགས་ལ་ཡང་ཨ་ནི་བཙན་བྱོལ་བོད་གཞུང་ཟེར་ནས་མིང་བཏགས་ན་འགྲིག་གི་མ་རེད་ཟེར་ཡ་གི་གནས་སྟངས་ཅིག་མ་འོངས་པ་ཆགས་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡང་ཆ་ཚང་ཅིག་འགྱུར་བ་གཏང་དགོས་ཡ་གི་དེ་ཆབ་སྲིད་ཀྱི་ཕམ་ཉེས་འདྲ་པོ་ཅིག་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་དེ་མ་ཆགས་སྔོན་ནས་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས། དེ་ད་ལྟ་ང་ཚོ་Central Tibetan Administration ལབ་ནས་ད་ཡིག་ཆ་ཁག་ཚང་མའི་ནང་བཙན་བྱོལ་བོད་གཞུང་བཀའ་ཤག་གིས་བོད་མིའི་དབུས་ཀྱི་སྒྲིག་འཛུགས་ཟེར་ནས་འདུག་བྱས་ནས་བཏགས་ཀྱི་ཡོད་དུས་ཙམ་པ་ལ་དེ་དང་མཚུངས་པ་ཅིག་བཏགས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས། སྐུ་མདུན་གྱི་ཆོ་འཕྲུལ་སྨོན་ལམ་དུས་ཆེན་ཉིན་མོ་དེ་ད་རྣམ་པ་ཚོ་དེ་གཟིགས་ཡ་བྱུང་ཡོད་པ་ཡིན་ན་དེ་རེད། དེ་མིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་ནས་ད་ལྟ་སྐུ་མདུན་གྱི་ད་ལྟ་སྐུ་དབང་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་ཚོ་ལ་ཡ་རྩིས་སྤྲད་ཡ་གི་འབྲེལ་བ་དེ་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ནས་བཀའ་སློབ་གནང་བཞག་པ་སྔ་རྗེས་ཕྱོགས་སྒྲིག་གནང་ཡོད་རེད། དེའི་ནང་ལ་གཟིགས་པ་ཡིན་ནའི་རྣམ་པ་ཚོ་མཁྱེན་ཐུབ་ཡ་ཅིག་རེད། ད་རྒྱ་ནག་གི་ངོས་ནས་གནོན་ཤུགས་སྤྲད་ཀྱི་འདུག་ཟེར་ཡ་དེ་རྒྱ་ནག་གི་བོད་གཞུང་ལ་ཡ་གནོན་ཤུགས་ཐད་ཀར་སྤྲད་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོང་ཚོས་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཡ་འབྲེལ་བ་བྱེད་པའི་སྐབས་ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་འདུག་སེ་འདུག་དེ་འདྲ་དེ་འདྲ་བྱས་ནས་འཁོད་བསྡད་ཡོད་རེད། ད་ཁྱེད་རང་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་རྒྱ་ནག་ཁ་བྲལ་བཏང་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ནས་རྒྱུ་མཚན་དེ་འདྲ་བཤད་ཀྱི་ཡོད་རེད་ཟེར་ནས་ཞུ་བ་ཡིན། ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས། ཅིག་བཀའ་ལན་དེ་གའི་དེ་ཕྲན་བུ་ཐུང་ཐུང་གནང་ཡ་ལ་འབད་བརྩོན་གནང་རོགས་ཞུ། ག་ཟེར་ན་ང་ཚོ་ཞལ་པར་གནང་མཁན་མང་པོ་ཞེ་པོ་བྱུང་འདུག་དེ་ནས་འདི་བར་དུ་དེ་ལ་ཡ་ཧུན་སུར་ནས་བསྟན་འཛིན་ལགས་དང་རྡ་རམ་ས་ལ་ནས་དགེ་འདུན་ལགས། དགོངས་དག་མོན་གྷོ་ནས་དགེ་འདུན་ལགས་དང་རྡ་རམ་ས་ལ་ནས་ལུང་རིགས་ལགས་ཀྱིས་ཞལ་པར་གནང་གི་འདུག་རྣམ་པ་གཉིས། དགེ་འདུན་ལགས་ཅིག་དྲི་བ་ཐུང་ཐུང་གནང་རོགས་གནང་། དེ་ནང་བཞིན་ལུང་རིགས་ལགས་དྲི་བ་ཐུང་ཐུང་གནང་རོགས་གནང་། དགེ་འདུན་ལགས་གསུང་རོགས་གནང་། སྤྱི་འཐུས་སོ་སོ་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་ལྟ་འདི་བཅའ་ཁྲིམས་ནང་ལོགས་ལ་འདི་ག་རེ་བྱེད་དགོས་ཟེར་ན། ད་ལྟ་ང་ཚོ་བཀའ་བློན་ཁྲི་པ་དེ་སྤྱིར་བཏང་ཡིན་ན་ད་སྔ་མ་དུས་ཡུན་ལོ་10་ལ་བྱས་ཡོད་རེད། ད་ག་ཚོད་ཁྱིམ་པས་ཨ་ནི་ད་ལྟ་གི་དེ་ཟིན་བྲིས་དེ་ནང་ངས་བལྟ་ཡོང་དུས་དེ་ཕྱིར་བསྡུ་བྱས་ནས་ཨ་ནི་ད་བཀའ་བློན་ཁྲི་པ་དེ་གཞན་དེ་དུས་ཚོད་གཏན་འབེབས་འདྲ་བོ་ཅིག་མི་འདུག་ཨ་ནི་དེ་དགོངས་གཞི་ག་རེ་གནང་གི་ཡོད་ན་གཅིག་དེ། ལགས་སེ། གཅིག་ཨ་ནི་འདི་ནས་རྡ་རམ་ས་ལ་ནས་དགོངས་འགལ་མེད་པ་ཅིག་དགེ་འདུན་ལགས་དྲི་བ་གཅིག་ད་ང་ཚོ་ཞུ་ཨ་ནི་རྗེས་ལ་ཡ་གོ་སྐབས་ཕུལ་གི། རྡ་རམ་ས་ལ་ནས་ལུང་རིགས་ལགས་གསུང་རོགས་གནང་། ལགས་ལགས་སོ། ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་འདི་ད་ལོ་ཀྱི་རྩ་ཁྲིམས་བསྒྱུར་བཅོས་ནང་ལ་ཡ་ད་ལྟ་བཀའ་བློན་ཁྲི་པའི་བཀའ་བློན་གཞན་ཁག་འདེམས་རྒྱུ་དེ་ཨ་ནི་དེ་འགྱུར་བ་ཕྱིན་འདུག་ག་ལ། ཨ་ནི་དེ་མི་མང་པོ་ཅིག་གིས་ད་ལྟ་དེ་སྔར་གྱི་བཀའ་བློན་ཁྲི་པའི་ག་ས་བཀའ་བློན་གཞན་ཁག་འདེམས་རྒྱུ་དེ་ཡག་ག་ཅིག་མཐོང་བསྡད་མཁན་རེད། ཨ་ནི་ད་ལྟ་དེ་བཀའ་བློན་ཁྲི་པའི་བཀའ་བློན་གཞན་ཁག་འདེམས་ཡ་དེ་ཨ་ནི་དགོས་པ་རྒྱུ་མཚན་ག་འདྲ་བྱས་ན་དེ་འགྲེལ་བཤད་ཅིག་གནང་རོགས་གནང་ཞུ་བ་ཡིན། ལགས་སོ། དེ་ནས་དགོངས་དག་ཚོགས་གཙོ་སྤེན་པ་ཚེ་རིང་ལགས་དེ་བར་དུ་དྲི་བ་གཞན་དག་ཅིག་ཞུ་གི། ད་ལྟ་བལ་ཡུལ་ནས་མགོན་པོ་ཚེ་རིང་ལགས་ཀྱི་ཞལ་པར་དེ་བརྒྱུད་རིམ་ཞེ་པོ་ཅིག་སྒུག་བཞུགས་ཤག་བྱས་ཙང་བལ་ཡུལ་ནས་མགོན་པོ་ཚེ་རིང་ལགས་བཀའ་འདྲི་གནང་རོགས་གནང་། མགོན་པོ་ཚེ་རིང་ལགས། ཧ་ལོ་ཧ་ལོ། ལགས་སོ། མགོན་པོ་ཚེ་རིང་ལགས་གསུངས་དང་། ལོ། ཨ་ནི་ད་ལྟ་ང་གི་དེ་གྲོས་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དྲི་ཡ་བཀོད་ཡ་ཅིག་ལ། ཨ་ནི་དེ་བོད་གཞུང་དགའ་ལྡན་ཕོ་བྲང་ཤུལ་ལ་དེ་ཕར་གྱེས་པའི་གི་རྗེས་ལ། ཨ་ནི་དེ་གི་ཚབ་ཏུ་ལ་ཨ་ནི་བདེན་པ་གཉིས་བརྒྱད་ཅུ་ཟེར་ཡ་དེ་གི་ཚིག་དེ་ཡར་བཅུག་པའི་གི་ཐོག་ལ་ཨ་ནི། ད་ལྟ་དེ་ནས་མར་འགྲེལ་བཤད་སྐྱོན་སྟངས་དེ་གི་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཅིག་བོད་ཀྱི་རྩ་དོན་དེ་ཡང་དེ་བདེན་པ་ཡིན་པའི་གི་ཆ་ནས་དེ་ཡིན་ཟེར་འགྲེལ་བཤད་དེ་རྒྱག་གི་འདུག་དེ་བཞིན་དུ་བོད་ཀྱི་ད་ལྟ་རྩོད་བསྡད་ཡ་དེ་བདེན་པ་མ་རེད་ཟེར་ངས་ཞུ་གི་ཡོད། བོད་དེ་ལོ་རྒྱུས་ཐོག་ལ་རང་བཙན་ཡོད་པ་འདི་དག་རང་དབང་ཞིག་གི་རྒྱལ་ཁབ་ཅིག་ཡིན་པ་དེ་འཛམ་བུ་གླིང་པ་གི་སུ་ཡིན་ན་ཤེས་བསྡད་ཡ་ཅིག་དང་མཐོང་བསྡད་ཡ་ཅིག་ཆགས་ཡོད་རེད། དེ་མ་ཟད་པ་ང་སོ་སོ་གི་ངོས་ནས་བཤད་པ་ཡིན་ན་ཁོ་རྒྱལ་ཁབ་དེ་རང་བཙན་ཡིན་པ་དང་ལོ་རྒྱུས་ཀྱི་ཐོག་ལ་བལྟས་ཟིན་ན་དེ་ཆགས་བསྡད་དེ། ད་ཁྱེད་རྣམ་པ་གི་དེ་ད་ལྟ་རྒྱ་བྱེད་ཀྱི་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན། འོ་ཡ། ད་དེ་འདྲ་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བ་གི་རང་དབང་དམངས་གཙོ་དེ། རྩ་མེད་གཏོང་ལ་དམག་གི་འོག་ལ་ཕར་འགྲོ་གི་ཟེར་ཡ་དེ་བདེན་པ་ཡིན་པ་སྐུ་མཁྱེན་ག་འདྲ་གནང་གི་ཡོད་ན་ཟེར་བ་དེ་བཤད་ཡ་ཡིན། ལགས་ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས། དྲི་བ་གསུམ་པོ་དེ་བཀའ་ལན་མདོར་བསྡུས་མདོར་བསྡུས་གནང་རོགས་གནང་ཞུ་གི། ད་ལྟ་བཀའ་བློན་ཁྲི་པ་དང་བཀའ་བློན་རྣམ་པ་ཚོའི་གི་འོས་ཆོས་ནང་ལོགས་ནས་དོན་ཚན་བྱ་བ་ད་ལྟ་བསྟུད་མར་ཐེངས་གཉིས་བྱེད་བཞིན་པ་མ་ཡིན་པ་ཟེར་ཡ་དེ་ཚོགས་ཆུང་གི་ངོས་ནས་ཕྱིར་བསྡུ་ཞུས་ན་ཡག་པོ་འདུག་ཟེར་ནས་ཞུས་ཡོད་རེད། ད་ནང་བཞིན་བྱས་ནས་ཨ་ནི་བཀའ་བློན་ཁྲི་པས་ཀྱི་བཀའ་བློན་ལས་རོགས་དེ་ག་དེ་ཨ་ནི་སོ་སོས་ཐད་ཀར་བསྐོ་བཞག་གནང་ཡ་ཡོད་པ་དང་གྲོས་ཚོགས་ཀྱི་མོས་མཐུན་མི་དགོས་ཡ་ཅིག་ཡང་མིན་ན་དགག་བྱ་ག་ཚོད་ད་མོས་མཐུན་མི་དགོས་ཡ་གི་གནས་སྟངས་ཅིག་འདི་གཉིས་དེ་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་བཀའ་བློན་ཁྲི་པ་ཐད་ཀར་མི་མང་གི་འོས་འདེམས་བྱས་ཏེ་2001ནས་འགོ་བཙུགས་པ་རེད། ཡིན་ནའི་བཅའ་ཁྲིམས་དང་སྒྲིག་གཞི་ཁག་ནང་ལོགས་ལ་ཡང་བཀའ་བློན་ཁྲི་པའི་གི་འགན་དབང་དང་འབྲེལ་བ་ཡོད་པའི་ཐོག་ལ་ཡང་རྩ་བ་ཉིད་ནས་འགྱུར་བ་ཕྱིན་ཡོད་མ་རེད། ད་ད་ལྟའི་དུས་ཚོད་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མི་མང་གི་འོས་འདེམས་བྱས་པའི་གི་འགོ་ཁྲིད་འདི་ལ་ཡང་དབང་ཆ་རྩིས་སྤྲད་ཀྱི་ཡིན་ཟེར་ནས་གསུངས་གནང་གི་ཡོད་དུས། ཨ་ནི་བཀའ་བློན་ཁྲི་པའི་འགན་དབང་ལ་ཕྲན་བུ་ཞིག་འགྱུར་བ་གཏང་དགོས་ཀྱི་འདུག་བསམ་བྱས། བཀའ་བློན་ཁྲི་པའི་ག་ཚོད་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དང་འབྲེལ་བ་ཡོད་པའི་གི་གནས་སྟངས་ཅིག་གི་འོག་ནས་འདུག་ཕྱིན་བྱས་པ་རེད། དེ་ཡིན་དུས་ད་ལྟ་བསམ་བློ་རྒྱབ་ལྗོངས་ཀྱི་བསམ་བློ་དེ་ག་རེ་རེད་ཟེར་ན། བཀའ་བློན་ཁྲི་པ་ཁོ་རང་ཨ་ནི་མི་མང་གི་ཐད་ཀར་འོས་འདེམས་བྱས་ནས་ཡོང་གི་ཡོད་དུས་ཙམ་པ། བཀའ་བློན་ཁྲི་པ་ཁོ་རང་གི་ལས་རོགས་འདི་གས་དེ་ཡང་ཁོ་རང་གི་འདོད་པ་ཡོད་པ་ཅིག་ཆ་ཚང་ཅིག་བསྐོ་ཐུབ་ཡས་ཀྱི་གནས་སྟངས་ཅིག་ལ་འགྱུར་ཐུབ་པ་ཡིན་ན། ཨ་ནི་བཀའ་ཤག་གི་ལས་དོན་འདི་གས་དེ་མཉམ་འདུས་ཚགས་ཚུད་པོ་ཡོང་ཡ་དང་། ཨ་ནི་མཉམ་འདུས་ཀྱི་འགན་འདི་གས་དེ་ནུས་པ་ལྡན་པ་ཡོང་ཡ་གི་རེ་བ་ཅིག་གི་ཐོག་ནས་འདུག་ཕྱིན་འགྱུར་བ་བཏང་བ་རེད། ཡིན་ནའི་ད་ད་ལྟ་དགོངས་ཚུལ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དགོངས་པ་བཞེས་ཕྱོགས་དང་རྒྱུ་མཚན་དྲང་སྟངས་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་འདི་གཏན་འབེབས་བྱེད་ཐུབ་དང་མ་ཐུབ་ཟེར་ཡ་དེ་གྲོས་ཚོགས་ལ་ཡ་རག་ལས་ཀྱི་ཡོད་རེད། དཔེར་ན་བསྟུད་མར་ཐེངས་གཉིས་ཟེར་ཡ་དེ་ཡིན་པ་ཡིན་ནའི། ད་བཀའ་བློན་ཁྲི་པ་ཁོ་རང་ལོ་10བྱས་བྱས་ཨ་ནི་ཡང་བསྐྱར་བཀའ་བློན་ཁྲི་པ་ལ་ཡང་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་ཡ་དེ་མང་ཚོགས་ནས་འོས་བསྡུ་བྱེད་ཀྱི་ཡོད་དུས་ཙམ་པ། བཀའ་བློན་ཁྲི་པ་འཇོན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་མང་ཚོགས་ནས་བསྐྱར་དུ་འོས་བསྡུ་བྱས་བྱས་ལོ་10རྗེས་ལ་15ལྷག་20བྱས་ཡ་གི་གོ་སྐབས་ཕུལ་ཐུབ་ཡ་ཡོང་སྲིད་ཀྱི་རེད། ད་བཀའ་བློན་ཁྲི་པ་ཁོ་རང་འཇོན་པོ་མེད་པ་ཅིག་ཡིན་པ་ཡིན་ན་ཨ་ནི་མི་མང་ངོས་ནས་བསམ་བློ་བཏང་ཡ་གི་ནུས་པ་ཆ་ཚང་ཡོད་པའི་སོང་ཙང་འདི་དགོས་ཡ་མི་འདུག་ཨ་ནི་ལྷག་པར་དུ་བཀའ་བློན་བྱེ་བྲག་པ་གཅིག་ལོ་10བྱས་པའི་རྗེས་ལ་བཀའ་བློན་ཁྲི་པ་བྱས་མ་ཆོག་ཡ་དང་། ཨ་ནི་བཀའ་བློན་བྱེ་བྲག་པ་གཅིག་ལོ་10ལས་ཀ་བྱས་ཚར་བའི་རྗེས་ལ་བཀའ་བློན་ཁྲི་པ་གསར་པ་གཅིག་གིས་ཁོ་ད་དུང་བཀའ་བློན་བྱས་ན་ཨ་ནི་འཇོན་ཐང་དང་ནུས་པ་ལྡན་པ་ཅིག་ཡོང་ས་རེད་བསམ་པ་ཡིན་པ་ཡིན་ནའི། ཨ་ནི་བཅའ་ཁྲིམས་ཀྱི་ཆ་རྐྱེན་གཅིག་གི་འོག་ནས་ཨ་ནི་བསྐོ་བཞག་བྱེད་ཡ་མེད་དུས་ཙམ་པ། ཨ་ནི་བཀའ་བློན་ཁྲི་པ་འདི་ལ་ཡ་སོ་སོའི་གི་འདོད་པ་ཡོད་པའི་གི་བཀའ་བློན་ཅིག་གདམ་མ་ཐུབ་པའི་གི་གདམ་ཡ་གི་རང་དབང་མེད་པའི་གི་གནས་སྟངས་ཅིག་འཇུག་གི་ཡོད་དུས་ཙམ་པ། ད་རྒྱབ་ལྗོངས་ཀྱི་བསམ་བློ་འདི་འདྲ་བྱས་ནས་ཕྱིན་པ་རེད། ཡིན་ནའི་ད་ད་ལྟ་བར་དུ་སྐད་ཆ་གོ་སྟངས་བྱས་བསྡད་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡ་འགྲོ་མ་ཡོང་འགྲོ་དང་མ་འགྲོ་གི་ཐེ་ཚོམ་གྱི་གནས་སྟངས་ཅིག་འཇུག་གི་འདུག་ཨ་ནི་གྲོས་ཚོགས་ཀྱིས་གཏན་འབེབས་བྱས་ཡ་ཡིན་པ་སོང་ཙང་ད་དེའི་བར་དུ་སྒུག་ཡ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་ལྟ་བདེན་པ་གཉིས་བརྒྱད་འཇུག་ཅིག་ཟེར་ཡ་འདི་འགྲེལ་བཤད་བརྒྱབ་པའི་གི་འབྲེལ་བའི་ཐོག་ནས་ཨ་ནི་ཅིག་བོད་པའི་གི་འཐབ་རྩོད་འདི་བདེན་པའི་གི་འཐབ་རྩོད་ཡིན་པ་སོང་ཙང་། ཨ་ནི་འདིའི་རྒྱུ་མཚན་ལ་བརྟེན་ནས་བདེན་པ་གཉིས་བརྒྱད་འཇུག་ཅིག་ཟེར་ཡ་བཞག་དགོས་ཡ་རྒྱུ་མཚན་གཅིག་འདུག་ཟིན་ཆགས་པ་རེད་ཟེར་ད་གིན་ངས་འགྲེལ་བཤད་ཞུས་པའི་ཐོག་ལ་ཡ། ཨ་ནི་གནད་དོན་ད་ལྟ་དེ་མང་པོ་ཅིག་གསུངས་སོང་། ཡིན་ནའི་ད་འདི་གའི་དེ་ང་ཚོ་རྩོད་བསྡད་པ་འདྲ་བོ་ཕྱིན་པ་ཡིན་ན། དུས་ཚོད་མང་པོ་འགོར་ཡ་ཅིག་དང་ད་ལྟའི་གི་ ལས་རིམ་འདིའི་ནང་ལོགས་ལ་ཡ་ཚར་ཡ་མེད་པ་ཅིག་རེད། ཡིན་ནའི་ད་ལྟ་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་འདི་ཨ་ནི་དབུ་མའི་ལམ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དབུ་མའི་ལམ་ཐོག་ནས་འགྲོ་ཡ་དེ་ད་ལྟའི་དངོས་ཡོད་ཀྱི་གནས་སྟངས་མང་པོ་ཅིག་ལ་གཞི་བཅོལ་ནས་འགྲོ། ད་དེ་ཚོ་དྲན་ག་དེ་ངས་རེ་རེ་གཉིས་རེ་བྱས་ནས་འགྲེལ་བཤད་རྒྱབ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་གང་ལྟར་ཡང་ནི་ང་ཚོའི་འཐབ་རྩོད་དེ་ཨ་ནི་བདེན་པ་རང་ལ་གཞི་བཅོལ་བྱས་འཐབ་རྩོད་བྱེད་ཀྱི་ཡོད་པ། སྔོན་མ་རང་བཙན་ཡིན་པ་དེ་རང་བཙན་མ་རེད་ཟེར་བྱས་བྱས་ང་ཚོས་བཙན་བྱོལ་བོད་གཞུང་གིས་དུས་ནམ་ཡང་ཞུ་གི་ཡོད་མ་རེད། སྔོན་མ་རང་བཙན་གྱི་གནས་སྟངས་ག་རེ་ཡིན་པ་དེ་རང་བཙན་གྱི་གནས་སྟངས་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡ་དངོས་ཡོད་གནས་སྟངས་ལ་གཞི་བཅོལ་བྱས་ཨ་ནི་དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ད་ངས་ད་རིང་འདིར་འགྲེལ་བཤད་ཞུ་མི་དགོས་རེད། ཚང་མས་མཁྱེན་མཁྱེན་པ་རེད། ལགས་ལགས་སེ། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས། ངས་འདི་ཞོར་དུ་འདི་བཀའ་འདྲི་ཞུ། ད་ལྟ་ཅིག་མཚན་བྱང་འགྱུར་བ་འགྲོ་ཡས་འདིའི་ཐོག་ལ་ཡ་དཔེར་ན་མི་མང་པོ་ཅིག་གི་བསམ་ཚུལ་ལ་ཡ་ག་རེ་བཤད་འདུག་ཟེར་ན། ད་ལྟ་བོད་མི་བྱས་ནས་ད་མི་རིགས་ཀྱི་ངོ་བོ་ཐོན་ཡོང་དུས་ཙང་ནས་ཅིག་བཙན་བྱོལ་ནང་ཡོད་པའི་བཙན་བྱོལ་བོད་མི་ཟེར་དུས་བཙན་བྱོལ་ནང་ཡོད་བོད་མི་གི་གཞུང་ཙམ་མ་གཏོགས་ཅིག་གིས་ཁོ་རྒྱ་ཆེ་ས་ལ་ཡ་འདི་གོ་ཐུབ་ཀྱི་མི་འདུག་འདི་ལ་སྐྱོན་ཞིག་འདུག་དེ་འདྲ་ཡིན་ཙང་ད་ལྷག་པར་དུ་ད་ཅིག་བོད་ནང་གི་གཞིས་ལུས་བོད་མི་ཚོས་ཀྱི་འདི་གཞུང་འདི་མཚོན་མ་མཚོན་འདི་ཐོག་ལ་ཡ་ཡང་ཁོ་ཅིག་དོགས་པ་དང་རྣམ་རྟོག་དང་འདི་གི་ཏག་ཏག་ཅིག་གསལ་པོ་མེད་པ་ཆགས་ཀྱི་འདུག་ཅེས་དེ་འདྲའི་གི་ཡང་བསམ་ཚུལ་ཤུགས་ཆེན་པོ་གསུངས་ཡོང་མཁན་དེ་འདྲ་ཡོང་གི་འདུག་འདི་ཐོག་ལ་ཡང་རྣམ་པ་ཚོས་འགྲེལ་བཤད་ག་རེ་གནང་ཡོད་ན། ད་ལྟ་ང་ཚོ་བཅའ་ཁྲིམས་དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། དེ་ཡིན་དུས་ཙམ་པ་བཙན་བྱོལ་གྱི་གནས་བབ་དང་མཐུན་པའི་གི་ཨ་ནི་ཁྲིམས་དང་ཁྲིམས་ཅིག་བཟོས་བཞག་ཡོད་རེད། སྒྲིག་གཞི་ཁག་དེ་གའི་དེ་ཁྲིམས་བཙན་བྱོལ་གྱི་གནས་བབ་དང་མཐུན་པའི་གི་སྒྲིག་གཞི་དེ་འདྲ་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་འོག་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་གི་གཞུང་གི་སྒྲིག་འཛུགས་ནས་ནི་ཁྱབ་ཚད་དེ་ནང་དུ་བརྒྱབ་པ་འདྲ་པོ་ཕྱིན་པ་ཡིན་ན། ད་གིན་ངས་གོང་དུ་ཞུས་པའི་གི་དམིགས་ཡུལ་དང་རྒྱུ་མཚན་དེ་འདྲའི་ཐོག་ནས་ཞུས་བཞག་པ་རེད། ཡིན་ནའི་ང་ཚོ་ནང་དོན་དུ་ཨ་ནི་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་མཚོན་དགོས་ཀྱི་ཡོད་པ་དེ་རང་སོར་གནས་བསྡད་ཡོད་རེད། དོན་དག་ཐོག་ལ་འགྱུར་བ་གང་ཡང་འགྲོ་ཡོད་མ་རེད་ཟེར་ནས་ངས་ད་གིན་ཞུ་ཡ་ད་ག་རང་ཡིན། ལགས་སོ། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས། རྡ་རམ་ས་ལ་ནས་ཚེ་རིང་བཀྲ་ཤིས་ལགས་དང་མོན་གྷོ་ནས་ཕུན་རབ་ཆོས་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་རྡ་རམ་ས་ལ་ཚེ་རིང་བཀྲ་ཤིས་ལགས་གསུང་རོགས་གནང་། ཨ་ནི་མོན་གྷོ་ནས་ཆོས་བཟང་ལགས་གསུང་རོགས་གནང་། ཧེ་ལོ། ཧེ་ལོ། ལགས་གསུང་རོགས་གནང་། ལགས་ང་ཕུན་རབ་ཆོས་བཟང་ཡིན། ལགས་ཕུན་རབ་ཆོས་བཟང་ལགས་གསུང་རོགས་གནང་། ལགས་སོ། ད་ལྟ་དེ་ང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ལྟ་དེ་བཅའ་ཁྲིམས་ཨ་ནི་ད་ལྟ་དེ་བསྐྱར་བཅོས་ཚོགས་ཆུང་གི་ནང་ལོགས་ལ་ཡ་ཨ་ནི་འཐུས་མི་འདུག་སྟེ་དེ་དུས་ཟེར་ན་མདོ་སྟོད་མི་གཉིས་དང་མདོ་སྨད་མི་གཉིས་བྱས་དབུས་གཙང་དེ་གཅིག་མ་གཏོགས་མེད་པ་བཟོ་འདྲ་ཞིག་འདུག་ར། ད་ངས་ནོར་ཡོད་ན་གང་ཤེས། ཨ་ནི་འདི་ག་འདྲས་བདམས་པ་ཡིན་ན་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས་འདི་སྐོར་བཀའ་ལན་ཞིག་གནང་རོགས་གནང་། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་བཙུགས་པའི་སྐབས་ལ་ཡ་ཆོལ་ཁ་ག་ནས་ཡིན་དང་མིན་གྱི་དོ་སྣང་བྱེད་ཡ་གི་གོ་སྐབས་རྩ་བ་ཉིད་ནས་མ་བྱུང་། བསམ་བློ་ནང་ལོགས་ལ་འཁོར་མ་སོང་། ད་ད་ཡང་དེ་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་འདི་ལོ་རྒྱུས་དང་ལྡན་པའི་གི་ཨ་ནི་ལས་དོན་གལ་ཆེན་པོ་ཞིག་ཡིན་པས་སོང་ཙང་ཚོགས་གཙོ་སྦྲེལ་པོ་གཉིས་དེ་འདི་ནང་ལ་བསྡད་དགོས་ཀྱི་འདུག་ཟེར་ནས་ཚོགས་གཙོ་སྦྲེལ་པོ་གཉིས་བཀའ་མོལ་ཞུས་པའི་སྐབས་ལ་འདི་ཐག་གཅོད་བྱུང་བ་རེད། ཨ་ནི་ད་ནང་བཞིན་བྱས་ནས་བཀའ་བློན་ཁྲི་པ་ད་སྔོན་མའི་གི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་དང་ཐོག་ནས་ད་རིན་པོ་ཆེ་གང་ཅིའི་ཐོག་ནས་གནད་དོན་མང་པོ་ཅིག་ལ་ཡ་ཟབ་ཞིང་རྒྱས་པ་མཁྱེན་གྱི་ཡོད་པས་སོང་ཙང་ཨ་ནི་བཀའ་བློན་ཁྲི་པ་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་འདུག་ཟེར་ནས་ཞུ་ཡ་གཅིག་རེད། ད་ནང་བཞིན་བྱས་ནས་ད་བཀའ་སྤྱི་ལྷན་རྒྱས་ཀྱི་ཨ་ནི་ཚོགས་ཆུང་ཡིན་པས་སོང་ཙང་ཨ་ནི་བཀའ་ཤག་ནང་ལ་བཀའ་བློན་གཉིས་དང་སྤྱི་འཐུས་གསུམ་དགོས་ཡ། ཚོགས་གཙོ་གཞོན་གཉིས་ཀྱི་ད་སྤྱི་འཐུས་གཉིས་ཆགས་པས་སོང་ཙང་ཨ་ནི་དེའི་སྒང་ལ་སྤྱི་འཐུས་གཅིག་དེ་ཨ་ནི་ད་སྐབས་དགུ་པ་ནས་བྱས་ནས་སྤྱི་འཐུས་གནང་མྱོང་མཁན། ཨ་ནི་ཚོགས་གཙོ་ཟུར་པ་ཚོགས་གཙོ་གནང་མྱོང་མཁན། རྒྱུས་མངའ་ཆེ་ཤོས་གཅིག་དེ་སྤྱི་འཐུས་པདྨ་འབྱུང་གནས་ལགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་པདྨ་འབྱུང་གནས་ལགས་ཞུས་པ་ཡིན་ན་ང་ཚོ་གསུམ་བྱས། ཨ་ནི་བཀའ་ཤག་ནས་གཉིས་དགོས་ཀྱི་ཡོད་དུས་ཙམ་པ་བཀའ་བློན་ཁྲི་པ་དང་ཨ་ནི་ཆོས་རིག་བཀའ་བློན། ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་མཆོག་ཡིན་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་གཞོན་ལོ་ལྔ་གནང་གྲུབ་པ་དང་ཚོགས་གཙོ་ཁྱུག་ཙམ་གནང་བ་དང་ཨ་ནི་ད་ལྟའི་བཀའ་ཤག་ནང་ལོ་10་གནང་བའི་གི་ཉམས་མྱོང་ཆ་ཚང་ཡོད་པའི་སོང་ཙང་ཨ་ནི་བཀའ་ཤག་ནས་ཨ་ནི་བཀའ་བློན་ཁྲི་པ་རིན་པོ་ཆེ་དང་ཤེས་རིག་བཀའ་བློན་འདུག་བྱས་ནས་བསྐོ་བཞག་བྱས་པ་རེད། དེ་མ་གཏོགས་ཅིག་གིས་ད་འདིའི་ཐོག་ལ་ཡ་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲའི་གི་བསམ་བློ་བཏང་ཡ་གོ་སྐབས་བསམ་བློའི་ནང་ཤར་ཁོ་རང་མ་སོང་། ལགས་སེ། དེ་ནས་ལྡེ་ར་ལྡུན་ནས་བཀྲ་ཤིས་སྒྲོལ་མ་ལགས་ཀྱིས་ཞལ་པར་གནང་། བཀྲ་ཤིས་སྒྲོལ་མ་ལགས་གསུང་རོགས་གནང་། དེ་ཁོང་ལ་སྐད་ཆོག་ཞེ་བ་ཞིག་ལོ། ང་དེ་ཟེར་ཡིན་ལ་ད་ལྟ་བདེན་པ་གཉིས་རྒྱལ་རྒྱུ་ཟེར་དེ་སྐོར་ལ། དེ་ག་རེ་ཞེས་པ་ཡིན་ན། ཚིག་འདི་གི་ནང་ལ་ཡང་ང་ཚོས་ད་འགྱུར་བ་གཏང་དགོས་ཡ་དེ་དགའ་ལྡན་ཕོ་བྲང་གཅིག་པོ་འགྱུར་བ་གཏང་ཡ་ཞིག་ཆགས་ཡོད་རེད། དེ་དགའ་ལྡན་ཕོ་བྲང་གི་མཉམ་དུ་ལ་ཚིག་གང་ཟག་སྐོར་ལ་འགྱུར་བ་གཏང་དགོས་ཡ་དེ་ཨ་ནི་ཏག་ཏག་བསྡད་མི་འདུག་བསམ་གྱི་ཡོད་རེད་བ། དེ་ག་རེ་ཞུས་པ་ཡིན་ན་རྙིང་པའི་ནང་ལ་ཆ་བཞག་པ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཡོད་རེད་བ། དེའི་ནང་ནས་དགའ་ལྡན་ཕོ་བྲང་བཏོན་པ་ཡིན་ན་བོད་གཞུང་འདི་དང་ཡིན་གཅིག་མིན་གཅིག་འཁོད་དགོས་འདུག་བསམ་གྱི་འདུག་དེ་འཁོད་མ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན་དེ་ཞུ་ཡ་ཡིན། ཕལ་ཆེར་དེ་བཀའ་ལན་ད་གིན་གནང་ཚར་བསམ་གྱི་འདུག་བྱས་ཙང་ཁྱེད་རང་གི་དགོངས་འཆར་དེ་ང་ཚོས་ད་ག་ལེན་གྱི། དེ་ནས་ཧུན་སུར་ནས་བློ་བཟང་ལགས་ཞལ་པར་གནང་འདུག་ཧུན་སུར་བློ་བཟང་ལགས་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ང་བསྟན་པ་ཚེ་རིང་ལགས་ལ། སྤྱི་འཐུས་བསྟན་པ་ཚེ་རིང་ལགས་ལ་སྐུ་མཁྱེན་དྲི་བ་ཞིག་བཏང་ཡ་ཞིག་འདུག་སྐུ་མཁྱེན་ཐུགས་རྗེ་གནང་། ཨོ་གསུང་རོགས་གནང་། ཧ་ལོ། གསུང་རོགས་གནང་། བློ་བཟང་ལགས་གསུང་རོགས་གནང་། བསྟན་པ་ཚེ་རིང་ལགས་ལ། ལགས་སོ། ཧ་ལོ། བསྟན་པ་ཚེ་རིང་ལགས་ལ་དེ་སྤྱི་འཐུས་བསྟན་པ་ཚེ་རིང་ལགས་ལ་ཨ་ནི་ཁྱེད་རང་ཚོ་གི་ང་ཚོ་གི་བོད་རྩ་དོན་རིན་པོ་ཆེ་དང་ཁ་ཤས་ཀྱི་ནང་ལོགས་ལ་འགྱུར་བ་བཏང་ཡ། ཨ་ནི་ཏན་ཏན་ཁྱེད་ཀྱི་མ་རེད་ཟེར་ནས་ཙི་ཙི་ཟེར་གྱི་དང་མགྱོགས་དྲགས་མ་རེད་པས་ཟེར་ཅི་ལབ་ཡ་གཅིག་པོ་ཅིག་ཡིན། ཐུགས་རྗེ་གནང་། ཚོགས་གཙོ་སྤེན་པ་ལགས་གསལ་པོ་གསན་ཡོད་ན། ཨོ། གསུང་རོགས་གནང་། ད་ལྟ་ད་བཅའ་ཁྲིམས་འགྱུར་བ་བཏང་ཡ་དེ་མགྱོགས་དྲགས་དང་མ་དྲགས་སྐོར་ལ་བསམ་ཚུལ་མ་འདྲ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་རིན་པོ་ཆེའི་ནང་ལ་ཡ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་དྲན་དང་འབྲེལ་བ་ཡོད་པ་གི་གནད་དོན་དེ་གའི་དེ་ཚོགས་དུས་ད་ག་རང་ནང་ལོགས་ལ་ཡ་ཨ་ནི་བསྐྱར་བཅོས་གནང་དགོས་རེད་ཟེར་བྱས་བཀའ་ཕེབས་ཡོད་རེད། ཨ་ནི་དེ་དང་རྗེས་འབྲེལ་གྱི་ཨ་ནི་སྒྲིག་གཞི་ཁག་ལ་འགྱུར་བ་བཏང་ཡ་དེ་གའི་དེ་ཨ་ནི་ལས་རིམ་བང་སྒྲིག་དགོས་རེད་ཟེར་བྱས་གསུང་འཕྲིན་རིན་པོ་ཆེ་ནང་གསལ་པོ་འཁོད་ཡོད་རེད། དེ་གནད་དོན་འདིའི་ཐོག་ལ་ཡ་ད་འདི་ཚོགས་གཙོ་གཅིག་པོ་གིས་ཐག་གཅོད་བཞག་པ་དང་དེ་འདྲའི་གང་ཡང་མ་རེད། གྲོས་ཚོགས་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་གྲོས་ཚོགས་ཚོགས་དུས་11ཐོག་ལ་ཡ་ཨ་ནི་འདིའི་ཐོག་ལ་ཞིབ་ཞིང་ཕྲ་བ་གྲོས་ཚོགས་ནང་ལོགས་ལ་བཀའ་བསྡུར་བྱུང་བ་རེད། ཨ་ནི་སྐབས་14གི་སྤྱི་འཐུས་ཀྱིས་ཐག་གཅོད་དགོས་ཀྱི་འདུག་དང་སྐབས་15འི་སྤྱི་འཐུས་ཀྱིས་ཐག་གཅོད་དགོས་ཀྱི་འདུག་འདིའི་ལས་རིམ་ཚོ་མར་ག་འདྲས་བང་སྒྲིག་དགོས་ཀྱི་འདུག་འདི་གའི་ཆ་ཚང་གཅིག་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཆོད་ཀྱི་ལམ་ནས་བགྲོ་གླེང་མཐིལ་ཕྱིན་པ་བྱས་བྱས་ཨ་ནི་གཏན་འབེབས་བྱས་བྱས་ད་ལྟའི་གནས་བབ་ཅིག་ལ་སླེབས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པའི་ད་ལྟའི་གནས་བབ་ལ་འབྲེལ་བ་ཕྱིན་པ་ཡིན་ནའི་ཁག་ཅིག་གིས་ད་འདི་ཧོལ་རྒྱུག་བྱེད་ཡ་མི་འདུག་ད་ལྟའི་དུས་ཚོད་འདང་ངེས་ཤིན་པ་ཅིག་གོ་བསྡུར་བྱེད་ཡ་དགོས་ཀྱི་འདུག་ཟེར་ནས་གསུང་མཁན་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ནའི་ད་ལྟ་བར་དུ་བསམ་ཚུལ་འབྱོར་བཞག་པའི་ནང་ལོགས་ནས་མང་ཆེ་ཅིག་གིས་ད་སྔོན་གླེང་དང་དོན་ཚན་དང་པོའི་སྐོར་ལ་ཡ་གསུང་ཡ་ཞེ་དྲག་མི་འདུག་ཨ་ནི་ད་ལྟ་རྒྱལ་རྟགས་ཀྱི་འོག་ལ་ཡ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དེའི་ཚབ་ལ་ཡ་ཨ་ནི་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་གི་ཚབ་ལ་དེ་འདྲའི་དེ་འདྲའི་བཀོད་དགོས་འདུག་ཟེར་ཡ་བསམ་ཚུལ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་མ་གཏོགས་ཅིག་གི་ནང་དོན་གྱི་ཐོག་ལ་ཡ་ཨ་ནི་ཤུགས་ཆེན་པོ་ཅིག་གིས་དེ་འདྲའི་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་འདྲའི་གི་བསམ་ཚུལ་དེ་འདྲའི་ཡོང་གི་མི་འདུག་དེ་ཡིན་དུས་ད་ལྟའི་གི་དུས་ཚོད་ལ་ཡ་ཨ་ནི་ད་ལྟའི་དུས་ཚོད་དང་གནས་སྟངས་ད་ག་ནང་བཞིན་ཅིག་གི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞི་བཟུང་གིས་ང་ཚོ་འགྱུར་བ་གཏང་དགོས་ཡ་བཏང་། ཨ་ནི་མ་འོངས་པའི་གི་ཡང་དེའི་ད་དུང་མ་འགྲིག་པ་དང་མ་འཚམ་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁྲིམས་ཟེར་ཡ་དེ་མིས་བཟོ་གི་ཡོད་དུས་ཙམ་པ་ལ་འདི་ལ་འགྱུར་བ་གཏང་ཡ་དེ་ཨ་ནི་མིས་གཏང་ཡ་རེད། དེ་ཡིན་དུས་ཙམ་པ་ལམ་ཁ་དེ་ག་དེ་ཡོད་ཡོད་པ་རེད་ཟེར་ཞུ་ཡ་ཡིན། ལགས་སེ། འདི་ནས་ལྡི་ལི་ནས་དོལ་པོ་སངས་རྒྱས་ལགས་ཀྱིས་ཞལ་པར་གནང་གི་འདུག་ད་ནང་བཞིན་མེ་སོར་ནས་བསོད་ནམས་ལགས་ཀྱིས་ཞལ་པར་གནང་གི་འདུག་དོལ་པོ་སངས་རྒྱས་ལགས་དང་བསོད་ནམས་ལགས་གཉིས་བང་རིམ་པ་བྱས་ནས་གསུང་རོགས་གནང་། ངས་འདི་ལྡི་ལི་ནས་དོལ་པོ་སངས་རྒྱས་ཀྱིས་ཁ་པར་བཏང་གི་ཡོད། ད་ལྟ་སྤྱི་འཐུས་ཚོགས་གཙོ་སྤེན་པ་ལགས་ལ་བཀའ་འདྲི་ཞུ་ཡ་གཅིག་ལ། ཇོ་ནང་ཆོས་བརྒྱུད་དེ་ད་ལྟ་ཇོ་ནང་ཆོས་བརྒྱུད་དེ་ད་ལྟ་གཞུང་གི་ནང་ལོགས་ཨ་ནི་ཆོས་བརྒྱུད་བཙུགས་ཡ་ལ་ཇོ་ནང་གི་ཕྱོགས་ལ་ཚོགས་པ་ཟུར་དུ་བཙུགས་ནས་ལོ་མང་པོ་འགྲོ་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེས་ཇོ་ནང་ཆོས་བརྒྱུད་ལ་ཐོབ་ཐང་ཆོས་བརྒྱུད་གཞན་པ་ཁག་ནང་བཞིན་བྱས་ནས་ད་ག་རང་དགོས་ཀྱི་རེད་ཟེར་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་གནང་ཡོད་རེད། དེ་ནས་པཎ་ཆེན་སྐུ་ཕྲེང་བཅུ་པ་ཞལ་བཞུགས་དུས་ཀྱི་སྐབས་ནས་བོད་ནང་ལོགས་ནས་ཇོ་ནང་གི་ནི་ཆོས་བརྒྱུད་ལ་གི་ནི་ད་ག་རང་ཆོས་བརྒྱུད་གཞན་པ་ནང་བཞིན་བྱས་ནས་ཐོབ་ཐང་ཆ་ཚང་སྤྲད་ཀྱི་ཡོད་རེད། དེའི་སྐོར་ལ་སྤེན་པ་ཚེ་རིང་ལགས་ལ་ག་རེ་གསུངས་ཡོད་ན་ད་ལྟ་གསལ་བོ་ཅིག་གསུང་རོགས་གནང་། དེ་ག་དུས་ཐག་ཆོད་ཀྱི་རེད། ལོ་མང་པོ་ཅིག་ནས་འདི་ཅིག་ཡོད་རེད། ལགས་སེ། དེ་ནས་བསོད་ནམས་ལགས་མེ་སོར་ནས། ད་ལྟ་དེ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ཡོད། འདི་ནང་ལ་ཡང་ད་ལྟ་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དྲན་གསོ་ལ་ཕེབས་ཏེ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ད་དེ་བྱས་ཡ་འབྱོར་བ། སྐུ་དབང་བ་བྱས་ཡ་འབྱོར་བ་ད་འདིའི་ཐོག་ལ་ཡང་ངའི་བསམ་ཚུལ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་དབང་འདི་ཕར་ཕེབས་ཀྱི་རེད། ཆེད་དུ་བྱེད་མི་དགོས་བྱས་བྱས་རྒྱལ་བ་རིན་པོ་ཆེ་ཐུགས་ཕྱག་ལས་གནང་མི་དགོས་བྱས་བྱས་འདུག་བྱས་བྱས་ཞུ་བ་གི་ཅིག་ཐབས་ཤེས་ཤིག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་བརྒྱབ་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་གཅིག་དང་། དེ་ནས་ད་ལྟ་དེ་བོད་རྒྱལ་དར་དང་དེའི་འོག་ལ་ཡ་བདེན་པ་གཉིས་རྒྱལ་གྱུར་ཅིག་ཞུ་ཡ་དེ་ལ་ཡ་བོད་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་བོད་ཀྱི་མིང་དེ་ཡིན་གཅིག་མིན་གཅིག་དགོས་འདུག་བསམ་བསམ་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་གནང་། ལགས་ལགས་སེ། ཕལ་ཆེར་འདི་དགོངས་འཆར་རང་རེད་ཤག་འདི་ང་ཚོ་ཞུ་མི་དགོས། བསོད་ནམས་ལགས་ཀྱིས་བཀའ་འདྲི་གནང་རོགས་གནང་། དེ་ནས་གོ་གི་མེད། དེ་ནས་ནིའུ་ཡོག་ནས་པ་སངས་ལགས་ཀྱིས་ཞལ་པར་གནང་གི་འདུག་པ་སངས་ལགས་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོགས་གཙོ་སྤེན་པ་ཚེ་རིང་ལགས་དྲི་བ་ཞུ་ཡ་ཡིན་འགྲོ། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་བཅའ་ཁྲིམས་འདི་ནང་ལོགས་ལ་ཡ། ཨ་ནི་བཙན་བྱོལ་གྱི་བོད་མི་ཚོའི་ག་སོགས་རེད། ད་སྐུ་ཚབ་མཚོན་གྱི་ཡོད་པ་ད་ཧ་གོ་གི་ཡོད་རེད། ད་ཡིན་ན་ད་ལྟ་ནང་དོན་དུ་ཡ་ཨ་ནི་ནང་དོན་དུ་བོད་པ་ཡོངས་རྫོགས་ཀྱི་གསན་གྱི་ཡོད་ན། ལགས་ལགས། གོ་འདུག་ལགས་སོ། སྐུ་ངོ་འདི་ད་ག་གསུང་རོགས་གནང་། པ་སངས་ལགས་གསུངས་དང་། པ་སངས་ལགས་གྲུབ་པ་ཡིན་ན། པ་སངས་ལགས། ལགས་ལགས་སོ། དེ་ནས་དགོངས་འགལ་མེད་ཅེས་ཚོགས་གཙོ་སྤེན་པ་ཚེ་རིང་ད་པ་སངས་ལགས་ཀྱི་བཀའ་འདྲི་འདི་ངས་རྗེས་ལ་ཡ་ལས་བཀའ་བློན་གནང་། འདི་བར་དུ་དེ་ཀྲོ་རོན་ཀྲོ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་། བློ་བཟང་ལགས་བཀའ་འདྲི་གནང་རོགས་གནང་། ཚོགས་གཙོ་སྤེན་པ་ཚེ་རིང་ལགས་ད་ལྟ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངའི་དྲི་བ་དེ་འདི་ཡིན། ད་ལྟ་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་བྱེད་ཡག་གི་ད་ལྟ་འདི་འཕོ་འགྱུར་བྱེད་སྟངས་འདི་རྣམ་པ་ཚོ་གི་ཡར་མ་ད་ལྟ་དབང་ཚད་ཆ་བགོས་བྱེད་དུས་འབྱོར་ཏེ་ཚོགས་ཆུང་ཟུར་དུ་བཙུགས་ཡག་གི་དེ་འདྲ་གནང་བསྡད་ཤག་དེའི་ནང་ལ་ཚོགས་ཆུང་དེ་ནང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀ་སླེབས་བསྡད་ཤག་དེ་ཕལ་ཆེར་མ་སླེབས་ལ་ཡག་པོ་རེད་བསམ་འདུག་འཕོ་འགྱུར་བཏང་ཡག་ལ་དེ་ཐོག་ལ་འདི་སླེབས་དགོས་རྒྱུ་མཚན་དེ་ག་རེ་ཡིན་ན་ཟེར་དེ་གསལ་བཤད་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ལགས་ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས་འདི་དྲི་བ་སྔ་ཕྱི་གཉིས་དེ་བཀའ་ལན་ཞིག་གནང་རོགས་གནང་། ད་ལྟ་ཇོ་ནང་གི་གནས་ཚུལ་འདིའི་སྐོར་ལ་ཡ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་སྙན་ཞུ་རབ་དང་རིམ་པ་བྱུང་བ་རེད། ཨ་ནི་ད་ལྟ་བཙན་བྱོལ་ནང་ཡོད་མཁན་སིམ་ལ་གི་ཇོ་ནང་དགོན་པའི་གི་སྐུ་ཚབ་མཁན་པོ་མཁན་རིན་པོ་ཆེ་དང་ཨ་ནི་སྐུ་ཚབ་ད་ནང་བཞིན་བྱས་ནས་ཨ་ནི་ཅིག་ཇོ་ནང་གི་ད་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་རང་གིས་ང་ཚོ་ལ་ཡ་སྙན་ཞུ་དེ་འདྲ་གནང་སོང་། དེའི་སྐབས་ལ་རིན་པོ་ཆེ་ལ་ཡ་ཚོགས་གཙོ་ཚོགས་གཞོན་གཉིས་ཀ་རིན་པོ་ཆེ་རྩ་ལ་ཡ་བཅར་བྱས་གསལ་བཤད་བྱེད་ཡ་བྱུང་། དེའི་རྗེས་ལ་ཡ་བོད་ནང་ལོགས་ནས་བོད་ནས་ཡིན་པའི་གི་ཨ་ནི་ཇོ་ནང་གི་བླ་སྤྲུལ་ཁག་ཅིག་རྡ་རམ་ས་ལ་ལ་ཡ་ཕེབས་བྱས་ཨ་ནི་གནད་དོན་ཆ་ཚང་ཅིག་དེ་ཚོ་སྐོར་ལ་གསུང་གི་འདུག་རྒྱུན་ལས་ལྷན་རྒྱས་ཀྱིས་ཚོགས་བྱས་ཁོ་རང་ཚོའི་བསམ་ཚུལ་དང་དགོངས་ཚུལ་ག་རེ་ཡོད་པ་དེ་གའི་གསུང་ཡ་དེ་གོ་སྐབས་བྱུང་བ་རེད། བོད་ནང་ལོགས་ལ་ཡ་རྒྱ་མིས་ཀྱིས་ཇོ་ནང་ལ་ཡ་ཐོབ་ཐང་སྤྲད་ཀྱི་ཡོད་པ་དང་དེ་ཚོའི་ཐོག་ལ་ང་ཚོའི་གནས་སྟངས་ཆ་ཚང་ཅིག་ང་ཚོ་ཤེས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་དེ་ལ་ཡ་ད་དཀའ་ངལ་ཆེ་ཤོས་དེ་ང་ཚོས་སྔ་རྗེས་རབ་དང་རིམ་པ་འགྲེལ་བཤད་ཞུས་ཡོད་རེད། ད་ལྟ་དཀའ་ངལ་ཆེ་ཤོས་དེ་ཇོ་ནང་ལ་ཡ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་སྤྱི་དང་གཅིག་མཚུངས་ཀྱི་ཐོབ་ཐང་སྤྲད་དང་མ་སྤྲད་ཀྱི་གནས་སྟངས་འདི་སྤྱི་འཐུས་ལྷན་ཚོགས་བཞུགས་མོལ་ཚོགས་འདུ་འཚོགས་པའི་སྐབས་ལ་བཀའ་བསྡུར་བྱུང་ནས་ཨ་ནི་འདི་ཆོས་རིག་ལས་ཁུངས་ཀྱིས་ཨ་ལས་སྔོན་ལ་ཐག་ཅིག་གཅོད་བྱས། ཨ་ནི་དེ་ནས་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་ག་རེ་འགྱུར་བ་གཏང་དགོས་ཀྱི་དེ་ནས་གྲོས་ཚོགས་ཀྱི་ལས་དོན་ལས་རིམ་ནང་ལ་མར་སླེབས་ཡག་གི་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་ཆོས་རིག་ལས་ཁུངས་ནས་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་སྐུ་ཚབ་མཚོན་ཡོད་པའི་གི་ཨ་ནི་ཚོགས་ཆུང་ཅིག་བཙུགས་ནས་དེའི་ཐོག་ལ་ཞིབ་འཇུག་བྱས་རྗེས་ཐག་གཅོད་ག་རེ་བྱུང་པ་ཡིན་ནའི་ལགས་སེ། འདི་ད་ལྟ་བར་དུ་ཅིག་གི་གནས་སྟངས་འདི་ད་གསལ་པོ་མ་ཆགས་བྱས་དཀའ་ངལ་ལགས་ལགས་སེ། འདུག་སེ་འཕྲད་བསྡད་ཡོད་པ་སོང་ཙང་ཨ་ནི་གྲོས་ཚོགས་ནས་ཨ་ནི་དེའི་སྒང་ལ་ཡ་ཐད་ཀར་ལས་ཀ་བྱེད་ཡ་དེ་མ་འགྲིག་པའི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ལྟ་སྦེལ་ཀོབ་པའི་བསོད་ནམས་ལགས་གསུང་ཡ་དེའི་ནང་ལོགས་ལ་ད་ལྟ་བསྐྱར་དུ་སོ་ཕུ་ཚུགས་སུ་བཏབ་དགོས་རེད་ཟེར་ཡ་དེ་ད་ང་ཚོ་གྲོས་ཚོགས་ཚོགས་དུས་11པ་དེ་ཚོགས་པའི་སྐབས་ཉི་མ་བཞི་དེའི་ཐོག་ལ་བགྲོ་གླེང་བྱས་རྗེས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འབྲེལ་ཡོད་དང་ཆེས་འབྲེལ་ཡོད་ཀྱི་བཀའ་མོལ་བཀའ་སློབ་མ་གནང་རོགས་བྱེད་ཟེར་བྱས་རྗེས་གསོལ་བ་ཕུར་ཚུགས་སུ་བཏབ་པ་རེད། དེ་ནས་ཨ་ནི་སྐུ་མདུན་མར་ཡང་བསྐྱར་བཀའ་སློབ་ཕེབས་པ་སོང་ཙང་ཨ་ནི་ད་བཀའ་འདི་ལྡོག་ཏུ་མེད་པ་ཞིག་ཕེབས་པ་སོང་ཙང་ཨ་ནི་ང་ཚོ་ད་འགྱུར་བ་མ་བཏང་རང་བཏང་སེམས་ནང་ལ་ཡ་འདོད་པ་མེད་བཞིན་དུ་ཨ་ནི་འགྱུར་བ་གཏང་དགོས་ཡ་གི་གནས་བབ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་བ་ཡིན། ལགས་སེ། ད་ལྟ་ཊོ་རོན་ཊོ་ནས་དྲི་བ་གནང་བཞག་པ་དེའི་ནང་ལ་ད་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་གཏོང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟའི་གི་ཆ་རྐྱེན་དེ་ནང་ལ་ག་རེ་བསྐྲུན་བཞག་ཡོད་རེད་ཟེར་ན། ཁྲིམས་ཞིབ་པ་རྣམ་པ་གསུམ་མདོར་བསྡུས་བྱས་གསུང་རོགས་གནང་། ག་ཟེར་ན་དུས་ཚོད་རྫོགས་འགྲོ་གི་འདུག་ལགས། མདོར་བསྡུས་ཅིག་བཀའ་གནང་རོགས། ཁྲིམས་ཞིབ་པ་རྣམ་པ་གསུམ་དང་ཨ་ནི་བཀའ་ཤག་ལྷན་རྒྱས་ཨ་ནི་སྤྱི་འཐུས་ཚོགས་གཙོ་གཞོན་བྱས་འདུག་སེ་བཞག་ཡོད་རེད། འདི་བཞག་དགོས་ཡ་དེ་ག་ཟེར་ན་དེ་མ་ཡིན་པའི་གི་ད་སྒྲིག་འཛུགས་གཞན་པ་ཅིག་ལགས་ལགས་སེ། ཡོང་ཐུབ་ཀྱི་མི་འདུག་ཨ་ནི་དེ་འདྲ་ཅིག་འཛོམས་པ་ཡིན་ན་དེ་གི་སུམ་ཆ་བཞི་ཆ་གསུམ་གྱི་རྒྱབ་སྐྱོར་དགོས་ཡ་གི་གནས་སྟངས་ཅིག་བཟོས་བཞག་ཡོད་རེད། ལགས་ལགས་སེ། ལགས་ཚོགས་གཙོ་རིན་པོ་ཆེ་ཐུགས་རྗེ་གནང་། ད་དེ་དང་ཆབས་ཅིག་ཨ་ནི་ད་རེས་ང་ཚོ་དུས་ཚོད་ཆ་ནས་ཞལ་པར་ཞེ་དྲག་ཞུ་མ་ཐུབ་མ་སོང་། དགོངས་པ་མེད་པ་ཅིག་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ད་རེས་ཕ་གིའི་ཚོགས་འདུའི་གྲ་སྒྲིག་དང་འབྲེལ་བའི་བྲེལ་ཟིང་དང་དེ་འདྲ་ཆེན་པོ་ཡོད་དེ་དེ་ལ་མ་ལྟོས་པར་ལས་རིམ་ཕེབས་པ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཚོགས་འདུ་ལམ་ལྷོང་ཡོང་བའི་སྨོན་ལམ་ཞུ་བ་དང་ཆབས་ཅིག་ཞལ་པར་གནང་མཁན་ཚང་མ་ལ་ཡང་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་གཟིགས་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐད་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་སྐུ་འབུམ་དགོན་པའི་མཁན་ཟུར་ཨ་ཀྱཱ་རིན་པོ་ཆེ་གཉིས་ཆེད་མངགས་གདན་འདྲེན་ཞུས་ནས་བཅའ་ཁྲིམས་བསྐྱར་བཅོས་རགས་ཟིན་ནང་དོན་སྐོར་ལ་ཡང་དགོངས་ཚུལ་དང་དོན་སྙིང་བཅས་སྐོར་དུ་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་རེས་གཟའ་པ་སངས་ཉིན་མོ་རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་དང་ཐུགས་རྗེ་གནང་། ཨ་ནི་ཞུ་གཏན་འཇགས་གོ།